ལགས་སོ། རྣམ་པ་ལྷན་རྒྱས་ཚང་མ་དང་དམིགས་བསལ་གྱི་འཛིན་གྲྭ་འདི་བརྒྱད་པ་སྐབས་སུ་བབ་པ་འདི་ང་ཚོ་འཛིན་གྲྭ་བརྒྱད་པའི་གི་ཨ་བ་ཚོ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཏོག་ཙམ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོའི་བརྗོད་གཞི་འདི་ག་འདྲ་ཞིག་ཡིན་པ་ཞེས་དུས་ཚོད་དེ་རིང་བརྗོད་གཞི་འདི་ཡིན་ད། འཛིན་གྲྭ་བརྒྱད་པའི་གི། འོ་ལགས་སོ། འཛིན་གྲྭ་བརྒྱད་པའི་བརྗོད་གཞི་འདི། སྔོན་འཇུག་རྟགས་ཀྱི་འཇུག་པ། ཨོ་ང་ཚོ་བརྗོད་གཞི་དེ་ཡིན་ད། སྔོན་འཇུག་རྟགས་ཀྱི་འཇུག་པ་དེ་ཡིན་ད། སྔོན་འཇུག་རྟགས་ཀྱི་འཇུག་པ། ད་སྔོན་འཇུག་རྟགས་ཀྱི་འཇུག་པ་དེའི་ནང་ལོགས་ནས་ང་ཚོ་དེ་རིང་ང་ཚོ་སྐབས་སུ་བབ་ག་རེ་ག་རེ་འགྲོ་ཐུབ་ཀྱི་འདུག་ང་དེ་ནས་མར་ཟུར་དེ་བཀོད་འགྲོ་གི་ད། དང་པོ་ཀ་པ་དེ་བསླབས་ཟིན་ལ་ང་ཚོ་བསྐྱར་བཤད་ཅིག་བྱས་རོ། བསྐྱར་བཤད་མདོར་བསྡུས་ཅིག་བྱས་རེད། བསྐྱར་བཤད། བསྐྱར་བཤད་བྱས། ད་དེ་ནས་ང་ཚོ་དོན་ཚན་ཁ་པ་དེ་ག་རེ་འགྲོ་གི་ཡིན་པ་ཞེས་བྱས་ནས། སྔོན་འཇུག་གི་རྟགས་ཀྱི་བྱེད་པ་བཞི་གི་ནང་ལོགས་ནས་གསུམ་པ། ཇི་ལྟར། འཇུག་པར། ཇི་ལྟར་འཇུག་པར་བྱེད་པ་འདི་བྱས། ད་དེ་ནས་ང་ཚོ་དོན་ཚན་ག་པ་དེ་ག་རེ་འགྲོ་གི་ཡིན་པ་ཞེས་བྱས་ནས་བཞི་པ་དེ་ཅི། ཅི། ཅི་ཕྱིར། འཇུག་པར་བྱེད་པ། ད་ང་ཚོ་ཅི་ཕྱིར་འཇུག་པའི་གི་གཞུང་འདི་གི་ནང་ལོགས་ནས་ཨ་ནི་ང་ཚོ་གཞུང་འདི་ནང་ལོགས་ནས། ས་བཅད་འདིའི་ནང་ལོགས་ཅི་ཕྱིར་འཇུག་པའི་གཞུང་འདི་གི་ནང་ལོགས་ལ་ད་དོན་ཚན་མང་པོ་ཡོད་རེད། འདིའི་ནང་ལོགས་དོན་ཚན་མང་པོ་ཡོད་པ་སོང་ཙང་ང་ཚོ་འདིའི་ནང་ལོགས་དོན་ཚན་ང་ཚོ་དཔེ་བྱས་ན་འདུག་ཟེར་ན་དང་པོ་འདི་དུས་གསུམ་རེད། དུས་གསུམ་བྱས། ད་དེ་ནས་རིམ་པ་གཉིས་པ་འདི། བྱ་བྱེད་ལས་གསུམ་བྱས། བྱ་བྱེད་ལས་གསུམ་བྱས། ད་དེ་ནས་བྱ་བྱེད། བྱ་བྱེད། ངོ་བོ། ཐ་དད་པ་དང་། མི་དད་པ་བྱས་རོ། མི་དད་པ་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་བྱས། ད་གཞི་ནས་ང་ཚོ་ག་རེ་སླེབས་འགྲོ་གི་རེད་ཟེར་དུས་ཟེར་ནས་ཐ་མ་ཐ་མ་དེ་ལ། དངོས་པོ། བདག་གཞན་འདི་རེད། དངོས་པོ་བདག་གཞན་འདི་རེད། འོ་ལགས་སོ། བྱས་ཙང་དེ་རིང་ང་ཚོས་སྐད་ཆ་བཤད་དེ་འདི་ཚོ་སྐོར་ལ་སྐད་ཆ་བཤད་འགྲོ་གི་ད། དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ་སྐད་ཆ་བཤད་འདི་ཚོ་སྐོར་ལ་སྐད་ཆ་བཤད་འགྲོ་གི་ད། བྱས་ཙང་དེའི་ནང་ལོགས་བསྐྱར་བཤད་ཨ་ནི་ག་རེ་ཇི་ལྟར་འཇུག་པ་ཨ་ནི་ཅི་ཕྱིར་འཇུག་པ། ཅི་ཕྱིར་འཇུག་པའི་ནང་ལོགས་ད་ང་ཚོ་དོན་ཚན་མང་པོ་ཞིག་ཡོད་ཙང་དེ་ལ་ང་ཚོ་དུས་ཚོད་མང་པོ་བཏང་དགོས་པ་རེད། བཏང་དགོས་པ་སོང་ཙང་ང་ཚོ་ག་རེ་དེ་རིང་ག་ཚོད་ཚར་བ་ཅིག་འགྲོ་གི་ད། ཡ་ལགས་སོ། ད་དེ་ནས་སི་ཡ། དང་པོ་ང་ཚོ་དེ་ཡིན་ད། ཁ་སང་ང་ཚོ་བསླབས་ཟིན་པ་དེ། སྔོན་འཇུག་གི་རྟགས་ཀྱི་འཇུག་པ་ཟེར་ལབ་ར། སྔོན་འཇུག་གི་རྟགས་ཀྱི་འཇུག་པ་དེ་ལ་ང་ཚོ་འཇུག་པ་བཞི་ཡོད་ཟེར་ཁ་སང་ང་ཚོ་ཕྱིན་ཚར་ཡིན་པ། དྲན་གྱི་འདུག་གས། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཞི་ཡོད་ཟེར་ང་ཚོ་ཁ་སང་ཞུས་ཚར་ཡིན་པ། འཇུག་པ་བཞི་ཟེར་ལབ་ཀྱི་རེད། སྐབས་རེ་སྐབས་རེ་འཇུག་པ་བཞི་ཞུ་གི་རེད། སྐབས་རེ་སྐབས་རེ་ག་རེ་བྱེད་པ་བཞི་ཞུ་གི་རེད། གང་ལ་འཇུག་པར་བྱེད་པ། གང་གིས་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཕྱིར་འཇུག་པར་བྱེད་པ་ཟེར་ང་ཚོ་བཞི་འདུག་བ། འོ་དེ་ནས་གཉིས་བསྡད་འདུག་བ། ཇི་ལྟར་འཇུག་པར་བྱེད་པ་དང་ཅི་ཕྱིར་འཇུག་པ་བསྡད་འདུག་བ། ད་འདི་ནང་ལ་ང་ཚོ་ཕྱིན་ཚར་བ་འདི་ནང་ལ་ག་རེ་ཕྱིན་ཚར་རེད་ཞུ་དུས་ཙམ་འདི་ཕྱིན་ཚར་རེད། སྔོན་འཇུག་གི། ང་ཚོ་ག་རེ་ཕྱིན་ཚར་རེད། གང་ལ་འཇུག་པར་བྱེད་པ་དེ་ཕྱིན་ཚར་རེད། གང་ལ་འཇུག་པ་དེ་ང་ཚོ་ཕྱིན་ཚར་རེད། ད་ག་ནང་བཞིན་གྱི་འདིའི་ནང་ལོགས་ང་ཚོ་ག་ཟེར་ན་རོ། གང་གིས་འཇུག་པ་དེ་ཕྱིན་ཚར་རེད། གང་གིས་འཇུག་པར་བྱེད་པ་ཞེས་རོ། འདི་ཕྱིན་ཚར་རེད། བྱས་ཙང་འདི་གཉིས་གཉིས་དེ་ང་ཚོ་ཕྱིན་ཚར་རེད་ད། འདི་གཉིས་གཉིས་དེ་སྤྱིར་བཏང་ང་ཚོ་དེ་སློབ་ཚན་སླེབས་དུས་ཙམ་དུས་ཚོད་ང་ཚོ་བསྐྱར་བཤད་རང་བཞིན་གྱིས་སླེབས་འགྲོ་གི་རེད། ནང་དང་དེ་ན་ང་ཚོས་དྲན་སྐུལ་གྱི་ཚུལ་དུ་ཞུས་པ་ཡིན་ན། གང་ལ་ཟེར་དུས་མིང་གཞི་རེད། མིང་གཞི་གང་ལ། སྔོན་འཇུག་གང་གིས་འཇུག་གི་རེད་ཟེར་དེ་དོན་གཅིག་ཕྱིན་ཚར་བ་རེད། རིམ་པ་གཉིས་པ་དེ། སྔོན་འཇུག་གང་གིས་མིང་གཞི་གང་ལ་འཇུག་གི་རེད་ཟེར་དྲི་བ་གཅིག་རེད། བྱས་ན་དེ་གཉིས་གཉིས་ཆ་དེ། དབྱེ་བ་ཕྱེ་ཡོང་དུས་ཙམ་ནས་ས་བཅད་བཞི་ཞིག་ར། གང་ལ་འཇུག་པ་དང་པོ་བྱས། གང་གིས་འཇུག་པ་གཉིས་པ་བྱས། ཇི་ལྟར་འཇུག་པ་གསུམ་པ་བྱས། ཅི་ཕྱིར་འཇུག་པ་བཞི་པ་རེད་བ། བཤད་ཡོང་དུས་ཙམ་ནས་མར་འགྲེལ་བཤད་རྒྱབ་དུས་དེ་གཉིས་མཉམ་དུ་བསྡོམས་ནས་ས་བཅད་གཅིག་ཡིན་པ། དེ་གཉིས་གཅིག་བྱས། ཨ་ནི་འདི་གཉིས་པ་དེ་བྱས། འདི་ང་ཚོ་ག་རེ་བསྟན་པ་ཟེར་ན་ག་རེ་གསུམ་པ་དེ་ཡིན་པ། འོ་བྱས་ཙང་འདི་ང་ཚོ་ཕྱིན་ཚར་བ་རེད་ད། གང་ལ་འཇུག་པ་དང་གང་གིས་འཇུག་པ་དེ་ཕྱིན་ཚར་བ་རེད། ཕྱིན་ཚར་བའི་གི་ནང་ལོགས་ནས་ངས་མཐའ་མ། སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ། ཤིན་ཏུ་མོ་དེ་འཇུག་ས་ག་པར་འཇུག་གི་ཡོད་མེད་དེ་ངས་ཁྱེད་རང་ཚོ་འགྲེལ་བཤད་ཞུས་ཚར་ཡོད། དེ་ནང་ལོགས་ནས་ད་དཔེ་བྱས་ན་ཤིན་ཏུ་མོ། ཤིན་ཏུ་མོ་དེ་ཁ་ཆ་ཐ་ལ་འཇུག་གི་འདུག་ཟེར་ནས་ངས་དེ་བྲིས་བཞག་ཡོད་རེད། ཨ་ནི་འཇུག་སའི་གི་དཔེར་བརྗོད་དེ་ཁྱེད་རང་ཚོ་ལ་བྲིས་རོགས་གྱིས་ཟེར་ངས་དཔེར་བརྗོད་ག་ས་ནང་ལས་བྱེད་ཡ་ཕུལ་ཡོད། བྱས་ཙང་ཁྱེད་ཚོ་ཚང་མས་ཀྱི་འདི་གི་ནང་ལས་དེ་བྱས་ཡོད་ཤག་རང་ཡིན། ད་ངས་དེ་འདྲ་བྱས་འདུག་བྱས་མི་འདུག་ལྟ་ས་མེད་དུས་ཟེར་ནས་རེད་བ། འོ་བྱས་པ་རང་ལ་ང་ཚོ་ག་རེ་ཡིད་ཆེས་བྱས་ཟེར་ནས་ཆ་ཅིག་བཞག་ནས་ང་འདུག་སེ་འགྲོ་ཡ་ཡིན་པ་སོང་ཙང་ཚང་མས་གནང་ཡོད་ཤག་རང་ཡིན་རེད་བ། གལ་སྲིད་གནང་མེད་མཁན་འདྲ་བོ་ཞིག་ན་བསྐྱར་ལྡབ་བྱས་ནས་འཚོལ་ཨ། ག་པར་འཇུག་གི་འདུག་ག་པར་འཇུག་གི་མི་འདུག་དེ་གཉིས་གཉིས་དེ་སློབ་ཚན་དེ་གཉིས་གཉིས་དེ་གང་ལ་འཇུག་པ་དང་གང་གི་འཇུག་པ་ཟེར་དེ་ས་བཅད་ཧ་ཅང་གི་གལ་ཆེན་པོ་རེད་ད། ང་ཚོ་བོད་པའི་གི་ནང་ལོགས་ལ་དག་ཆ་དེ་འདྲས་ཅིག་ཡོད་ས་རེད། ཡོད་སྲིད་པ་རེད་ཟེར་གཅིག་བྱས། ཡང་མིན་ན་ང་ཚོ་བོད་པའི་གི་ནང་ལོགས་དག་ཆ་དེ་འདྲ་ཞིག་ཡོང་སྲིད་ཡོད་མ་རེད་ཟེར་ཞུ་ར། འོ་དེ་དག་ཆ་དེ་འདྲ་ཡོང་སྲིད་པ་རེད་དང་ཡོང་སྲིད་ཀྱི་མ་རེད་ཟེར་གི་ས་མཚམས་དབྱེ་བ་ཕྱེ་མཁན་དེ་གང་ལ་འཇུག་པ་དང་གང་གི་འཇུག་པ་དེ་གི་ཕྱེ་དགོས་རེད། རེད་བ། གང་ལ་འཇུག་པ་དང་གང་གི་འཇུག་པ་དེ་ཡོད་པ་འདྲ་བཤད་ན་འདུག་སེ་དག་ཆ་མཐོང་དུས་ཟེར་ནས་དག་ཆ་མཐོང་བ་དང་ཨ་དེ་འདྲ་ཅིག་ཡོང་སྲིད་ཡོད་མ་རེད་ཟེར། དཔེ་ཆ་བཤད་ན་ད་ལྟ་ང་ཚོའི་སློབ་གྲྭའི་ཕྲུ་གུ་མང་པོ་ཞིག་ངས་མཐོང་བ་ལ་མཛེས་མ་ཟེར་དུས་ཟེར་ནས་མ་འོ་ར་ཙ་བཏགས་རྫ་འགྲེང་བུ་རྫེ་ས་རྫེ་དེ་འབྲི་མཁན་དཔེ་མང་པོ་འདུག་མཛེས་ཟེར་འདྲ་ཞུ་བ། འོ་ད་རྒན་ལགས་ཅིག་གིས་འདུག་ཟེར་བ་དང་རྒན་ལགས་ཀྱིས་ཨ་དེ་འདྲ་དག་ཆ་ཡོང་སྲིད་ཁོ་རང་ཡོད་མ་རེད་གསུང་གི་རེད། ག་རེ་བྱས་ནས་གསུང་གི་མ་རེད་གསུང་གི་རེད་ཟེར་ན་རྒན་ལགས་ཀྱིས་གང་ལ་འཇུག་པ་དང་གང་གི་འཇུག་པ་དེ་ཏག་ཏག་ཐུགས་ལ་ཡོད་རེད། རེད་བ། ཨོ། དཔེ་བྱས་ན་ར་བྱས་ན་ར་མགོ་ལ་མགོ་ས་མགོ་ཐུག་ན་འདི་ལ་སྔོན་འཇུག་ཐོབ་ཀྱི་འདུག་ན་སྔོན་འཇུག་བ་ཁོ་ན་མ་གཏོགས་སྔོན་འཇུག་མ་ཟེར་དེ་ཐོབ་པའི་རྩ་བ་ཉིད་ནས་མེད་པ་དེ་མཁྱེན་གྱི་ཡོད་སོང་ཙང་དེ་འདྲ་ཅིག་ཡོང་སྲིད་ཡ་ཡོད་མ་རེད། དེ་འདྲ་དག་ཆ་བོད་པའི་ནང་ལ་ཡོད་ཁོ་རང་ཡོད་མ་རེད་ཟེར་ནས་ག་རེ་ཐག་བཅད་འགྲོ་འདུག་བ། འོ་དེ་ཡོད་དང་མེད་དེ་ཐག་བཅད་ཟེར་དེ་བཅད་ཟེར་དེ་ས་མཚམས་དེ་ག་རེ་གིས་བཅད་དགོས་རེད། གང་ལ་འཇུག་པ་དང་གང་གི་འཇུག་པ་དེ་གཉིས་བཅད་འགྲོ་དགོས་སོང་ཙང་དེ་གཉིས་གཉིས་དེ་ཟེར་ན་རོ་ཁོ་ཞེ་དྲག་གི་སྐོར་ལ་གོ་རྒྱུ་ཞིག་གང་ཡང་མི་འདུག་སྟབས་བདེ་བོ་རེད་ཤག་བསམ་ནས་གཡུག་གི་བྱས་མ་རེད། ད་དེ་གཉིས་གཉིས་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་གཉིས་གཞི་ལ་བཞག་སོང་ན་ནི་ཇི་ལྟར་འཇུག་པའི་དཔེར་བརྗོད་བཀོད་དང་ནི་ཇི་བཞིན་འཇུག་པའི་དཔེར་བརྗོད་བཀོད་ཚང་མ་ག་རེ་དེ་གཉིས་གཉིས་གཞི་ལ་བཞག་ནས་སླེབས་འགྲོ་གི་རེད། དེ་མི་འདུག་ན་ནི་འོག་ལ་དག་ཆ་ཐེབས་ཐེབས་བཀོད་འགྲོ་གི་རེད། དག་ཆ་ཐེབས་ཐེབས་འབྲི་གི་རེད། བྲིས་དུས་ཙ་ན་ནི་ཚང་མ་འཁྲུག་འགྲོ་གི་རེད་བ། དེ་གི་ནི་དག་ཆ་དེ་འདྲ་ཞིག་ཡོང་སྲིད་པ་རེད། དེ་འདྲ་ཞིག་ཡོང་སྲིད་ཀྱི་མ་རེད་ཟེར་ནས་ས་མཚམས་འདི་བཅད་དགོས་སོང་ན་དེ་གནད་འགག་ཆེན་པོ་ཞིག་རེད་ཞུ། དེ་ང་ཚོས་ཀྱི་བསྐྱར་བཤད་ཀྱི་ཚུལ་དུ་བསྒྲིགས་པ་ཞེས་རེད་བ། ཡ་ད་དེ་རིང་ང་ཚོ་སྐབས་སུ་བབས་དེ་ཇི་ལྟར་འཇུག་པ་དེ་ཡིན་ད། ཇི་ལྟར་འཇུག་པ། དེ་རིང་ང་ཚོ་གི་སློབ་ཚན་འདི་ཇི་ལྟར་འཇུག་པ་དེ་ཡིན་ད། ང་ཚོ་ག་རེ་ཁ་པ་དེ་ཡིན་ད། ཁ་པ་དེ། ཁ་པ་དེ། ཇི་ལྟར་འཇུག་པར་བྱེད་པ་ཟེར་བ་རེད། ད་ཇི་ལྟར་འཇུག་པར་བྱེད་པ་ཟེར་ཏེ་ང་ཚོས་ཀྱི་ཕ་ཚིག་འདྲ་བོ་དེ་རིང་པོ་བྱས་ནས་བྲིས་སོང་ན་ཇི་ལྟར་འཇུག་པ་ཟེར་གྱི་དོན་ག་རེ་ལབ་དགོས་རེད་ཟེར་དུས་ཟེར་ན་རོ། འདི་ཞུ་དགོས་རེད། སྔོན་འཇུག་སྔོན་འཇུག་རྣམས་མིང་གཞི། སྔོན་འཇུག་རྣམས་མིང་གཞི་ལ། སྔོན་འཇུག་རྣམས་མིང་གཞི་ལ། འཇུག་སྐབས། འཇུག་སྐབས། སྒྲ་རྩོལ། སྒྲ་རྩོལ། དྲག་ཞན། ཇི་ལྟར་འཇུག་པར། ཇི་ལྟར་འཇུག་པར། བྱེད་པ་ཞིག་འདི་རེད། སྔོན་འཇུག་དེ་ཚོ་མིང་གཞི་ཡི་གེ་ལ་འཇུག་པའི་སྐབས་སུ་ཨ་ནི་སྒྲ་དང་རྩོལ་བ། འགའ་ཤས་ཀྱིས་སྒྲ་རྩོལ་ཟེར་ལབ་ཀྱི་རེད། འགའ་ཤས་ཀྱིས་བྱེད་རྩོལ་ཟེར་ལབ་ཀྱི་རེད། རེད་བ། ཨ་ནི་འགའ་ཤས་ཀྱིས་སྒྲ་གདངས་ཟེར་ལབ་འགྲོ་གི་རེད། དེས་ན་ཚིག་དེ་ཐ་སྙད་བེད་སྤྱོད་སྟངས་མ་འདྲ་ཙམ་མ་འདྲ་ཡོང་བ། ད་དེ་ན་ངས་འདི་ནས་བེད་སྤྱོད་བྱས་ཏེ་སྒྲ་རྩོལ་ཡིན་ད། སྒྲ་དང་རྩོལ་བ་ཟེར་ནས་སྒྲ་གོ་བ་ལོགས་ཀ་ཞིག་ལེན། རྩོལ་བ་གོ་བ་ཞིག་ལེན་ཟེར་ནས་ང་ཚོ་ཁ་ཉི་མ་དང་པོ་དེ་ཕྱིན། ཉི་མ་སྔོན་མ་དེར་ཕྱིན་ཚར་བ་སོང་ཙང་རེད་བ། ཨོ། སྔོན་འཇུག་ཇི་ལྟར་འཇུག་པ་ཟེར་དུས་ཟེར་ནས་ག་འདྲས་ལབ་ཀྱི་འདུག་ཟེར་དུས་སྔོན་འཇུག་འདི་ཚོ་མིང་གཞི་ཡི་གེ་ལ་འཇུག་སྐབས། སྔོན་འཇུག་སོ་སོ་སོའི་མིང་གཞི་ཡི་གེ་ལ་འཇུག་པའི་སྐབས་སུ་ཨ་ནི་སྒྲ་དང་རྩོལ་བ་དྲག་པ་དྲག་པ་ག་འདྲ་འཇུག་གི་འདུག་ཞན་པ་ག་འདྲ་འཇུག་གི་འདུག་ཨ་ནི་རན་པ་ག་འདྲ་འཇུག་གི་འདུག་ཨོ་འདི་སྐོར་དེ་འགྲེལ་བཤད་དགོས་རེད་ད། ཡ། འདི་ང་ཚོས་ཀྱི་ད་བྱས་ན་ཇི་ལྟར་འཇུག་པ་ཟེར་དེ་གི་འདི་ཡིན་ད། འགྲེལ་བཤད་འདྲ་བོ་དེ་འདི་འདྲ་ཡིན་ད། ད་ཇི་ལྟར་འཇུག་པ་དེ། རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ནང་ལ་རྩ་བ་ག་རེ་འདུག་རྟགས་འཇུག་གི་རྩ་བ་དེ་ཡིན་ད། ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་རྩ་བ་དེ་ཡིན་ད། དཀའ་གནད་གསལ་བའི་མེ་ལོང་གི་རྩ་བ། དེ་ཡིན་ད། རྩ་བ་དེ་ཡིན་ད། རྩ་བ་དེ། རྩ་བ་དེ་ཟེར་བ། ཨོ་རྩ་བ་ནང་ལ་ག་རེ་གསུངས་འདུག་ཟེར་དེ་འདྲས་གསུངས་ཤིག་དེ། ཇི་ལྟར། ཇི་ལྟར་འཇུག་པར་བྱེད་ཅེ་ན། ཇི་ལྟར་འཇུག་པར་བྱེད་ཅེ་ན། ཕོ་ནི། ཕོ་ནི། སྒྲ་རྩོལ་ཕོ་ནས་སྒྲ་རྩོལ། ཕོ་ནས་སྒྲ་རྩོལ་དྲག་པར། ཕོ་ནས་སྒྲ་རྩོལ་དྲག་པར་འཇུག། ཕོ་ནས་སྒྲ་རྩོལ་དྲག་པར་འཇུག། མ་ནིང་རན་པར་འཇུག་པ་ཡིན། མ་ནིང་། མ་ནིང་རན་པར། འཇུག་པ་ཡིན། ད་དེ་ནས་མོ་ནི། མོ་ནི། མོ་ནི། ཞན་པའི་ཚུལ་གྱིས་ཏེ། ཤིན་ཏུ། ཤིན་ཏུ། ཤིན་ཏུ་མོ་ནི། ཤིན་ཏུ་མོ་ནི། མཉམ་པའི། མཉམ་པའི། མཉམ་པའི་སོ། ད་འདི་རེད་རྩ་བ། འོ་ཇི་ལྟར་འཇུག་པ་གི་རྩ་བ་འདི་རེད། ཇི་ལྟར་འཇུག་པ་ཅེས་བྱས་ན་ཞུས་ཟེར་ནས། ཟེར་ནས་ག་ཟེར་ན་ར། དེ་དྲི་བ་དེ་དྲི་བ་ལ་ལན་རྒྱག་སྟངས་དེ་རེད། ག་འདྲ་སེ་འཇུག་གི་རེད་ཟེར་ལབ་པ་འདྲ་ཅིག་ཡིན་ཟེར་ན་ཟེར་ལ། སྔོན་འཇུག་ཕོ་དེ་སྒྲ་དང་རྩོལ་བ་དྲག་པར་འཇུག་གི་རེད་ཟེར། སྔོན་འཇུག་ཕོ་ཟེར་དུས་ཟེར་ནས་སྔོན་འཇུག་ཕོ་དེ་ཡི་གེ་ག་རེ་རེད། བ་དེ་རེད་བ། འོ་མ་ནིང་ཟེར་དུས་ཟེར་སྔོན་འཇུག་ག་རེ་རེད། ག་དང་། ད་དེ་གཉིས་རེད། མོ་ཟེར་དུས་ཟེར་ནས་མོ་དེ་ག་རེ། འ་ཡིག་རེད། ཤིན་ཏུ་མོ་ཟེར་དུས་ཡི་གེ་ག་རེ། མ་དེ་རེད་ད། ཡ་ད་འདི་ང་ཚོ་གི་རྩ་བ་ཅིག་ཡོད་ར། རྩ་བ་དེ། རྩ་བ་དེ་ང་ཚོ་ཕར་འགྲེལ་བཤད་འདྲ་ཞིག་ང་ཚོ་རྒྱག་གི་ཡིན་ཟེར་ན། འགྲེལ་བཤད་རྒྱག་གི་ཡིན་ཟེར་ན་ང་ཚོ་རེའུ་མིག་ཅིག་ནང་ལ་འགྲེལ་བཤད་རྒྱག་གི་ཡིན་ད། རེའུ་མིག་ཅིག་ནང་ལ་འགྲེལ་བཤད་རྒྱབ་བྱུང་ད་ང་ཚོ། འོ་ལགས་སོ། འདུག་བྱས་ནས་རེད་བ། ད་དང་པོ་དེ་ནང་ལ་ང་ཚོ། སྔོན་འདི་ད། སྔོན་འཇུག་འདི་བྱས་ར། སྔོན་འཇུག་འདུག་བྱས་ར། སྔོན་འཇུག་འདི་བྱས་ར། ད་སྔོན་འཇུག་འདི་གི་རྟགས་དེ་ཡིན་ད། གཉིས་པ་འདི། སྔོན་འཇུག་གི་རྟགས་ག་རེ་རེད་འདུག་ཟེར་བྱས་ར། སྔོན་འཇུག་གི་རྟགས་དེ་ཡིན་ད། སྔོན་འཇུག་གི་རྟགས་དེ་བྱས་འདུག་བྱས་ར། སྔོན་འཇུག་གི་རྟགས་དེ་བྱས། ད་འདི་ནི་མིང་གཞི་ཡིན་ད། གཉིས་པ་འདི། སྔོན་འཇུག་འདི་མིང་གཞི་བྱས། མིང་གཞི་ད་ང་ཚོ་ས་ཆ་འདི་ག་ཚོད་ཆ་བཞག་བཞག་མིང་གཞི་ཡི་གེ་འདུག་བྱས་ར། མིང་གཞི་འདུག་བྱས་ར། ད་མིང་གཞི་དེ་ལ་ད་འདི་ནས་སྒྲ་རྩོལ། ད་སྐད་ཆ་བཤད་གཙོ་བོ་འདི་རེད། སྒྲ་རྩོལ་འདི་རེད། འདུག་དེ་དོན་བྱས། ད་འདི་ནི་མི་འཇུག་པ་ཡིན་ད། མི་འཇུག་པ་འདི་ང་ཚོ་གང་ལ་འཇུག་པ་དང་གང་ལ་འཇུག་པ་སྐབས་སུ་ང་ཚོ་འགྲོ་དགོས་པ་རེད། དེ་དུས་ང་ཚོས་ཆད་ཡོད་དོ་ཟེར་ན་དེ་ང་ཚོ་ཁ་སྐོང་བྱས་འགྲོ་གི་ད། མི་འཇུག་པ། འདུག་བྱས་ནས་ད་དེ་རིང་ང་ཚོས་ད་ལྟ་འདིའི་ནང་ལོགས་རིམ་པ་གཉིས་པ་ནང་ལ་ཇི་ལྟར་འཇུག་པའི་གི་ནང་ལོགས་ད་འདི་ང་ཚོ་ཐུགས་ལ་ངེས་དགོས་ཀྱི་རེད། འདི་ཡག་པོ་བྱས་ནས་ང་ཚོ་ཐུགས་ལ་ངེས་ད། ད་འདིའི་ནང་ལོགས་ག་རེ་གསུང་གི་འདུག་ཞུས་ཟེར་ནས། དང་པོ་འདི་ཕོ་ཟེར་ལ་རེད། སྔོན་འཇུག་ག་རེ་རེད་ཞུས་ཟེར་ནས་སྔོན་འཇུག་ག་རེ་བ་དེ་ཡིན་ཟེར་ལ། སྔོན་འཇུག་བ། སྔོན་འཇུག་བ་དེ་གི་རྟགས་ག་རེ་ཡིན་པ་ཞུས་ཟེར་ནས་རྟགས་དེ་ཕོ་ཡིན་ཟེར་ལ། སྔོན་འཇུག་ཕོ། སྔོན་འཇུག་བ་དེ་ཕོ་བྱས། རྟགས་དེ་ཕོ་བྱས། ད་དེ་འདྲའི་གི་སྔོན་འཇུག་འདིའི་མིང་གཞི་ཡི་གེ་ལ་ག་དུས་འཇུག་གི་ཡོད་ཟེར་དུས་མིང་གཞི་ཡི་གེ་16་ལ་འཇུག་གི་ཡོད་པ་ང་ཚོ་དང་པོ་བདུན་སྔོན་མ་དེ་ལ་ཕྱིན་ཚར་ད། དཔེ་བྱས་ན་ང་ཚོས་མིང་གཞི་འཇུག་གི་ག་རེ་ཟེར་ན་ཀ་ཅ། ཀ་ཅ་ཏ་ཙ་ག་ང་ཞ་ཉ་ད་ན་ཛ་ཞ་ཟ་ར་ཤ་ས། ཨོ་མིང་གཞི་ཡི་གེ་ག་དུས་ལ་འཇུག་གི་འདུག་ཟེར་ན་གསལ་བྱེད་30་ཐམ་པ་ཡོད་ནང་ནས་མིང་གཞི་ཡི་གེ་16་ལ་འཇུག་གི་འདུག་ཟེར་ང་ཚོ་དང་པོ་ཕྱིན་ཚར་རེད། སྐད་ཆ་དེ་ཚང་མ་ཕྱིན་ཚར་རེད་ད། ད་འོ་ན། མིང་གཞི་གི་སྔོན་འཇུག་བ་འདི་མིང་གཞི་ཡི་གེ་16་དེ་ཚོ་ལ་འཇུག་གི་འདུག་ན་ད་དེ་རིང་སྐད་ཆ་བཤད་དགོས་རེད་ད། ག་འདྲས་སེ་འཇུག་གི་འདུག་ཟེར་ལ་རེད། ག་འདྲས་སེ་དུས་ཟེར་ནས་སྒྲ་དང་རྩོལ་བ་རེད་བ། འོ་སྒྲ་དང་རྩོལ་བ་འདི་ཨ་ནི་ག་རེ་ག་འདྲས་སེ་འཇུག་གི་འདུག་ཟེར་ལ་རེད་བ། འོ་འཇུག་དུས་ཟེར་ནས་ཕོ་དེ་ག་རེ་ཟེར་ན་སྒྲ་དང་རྩོལ་བ་དེ་ག་རེ་ཟེར་ཏེ་དྲག་པ་རེད་ཟེར་ལ། སྒྲ་དང་རྩོལ་བ་དྲག་པ། སྒྲ་རྩོལ། དྲག་པ་འཇུག་གི་འདུག་ད་དྲག་པ་ཟེར་ཏེ་འདིའི་སྔོན་ནས་ང་ཚོས་ཀྱི་སྐད་ཆ་ཕྱིན་ཚར་རེད། མིང་གཞིའི་སྐབས་སུ་བྱས་ན་སྒྲ་དང་རྩོལ་བ་དྲག་པ་ཟེར་དུས་བྱས་ན་ང་ཚོ་ག་རེ་ལབ་ཀྱི་ཡོད་ཟེར་བྱས་ནས་ཤུགས་ཆེ་བ་ཟེར་ལབ་རེད། ཤུགས། འོ་ཀློག་དེབ་ཁོ་ན་ཤུགས་ཆེ་བ་ཟེར་ཡོད་རེད། ཁྱེད་རང་ཚོ་འདི་ན་ལོ་ར་མིང་གཞིའི་སྐབས་སུ་ན་ར་བ། འོ་སྒྲ་དྲག་པ་ཟེར་ན་ག་རེ་ལབ་དགོས་ཟེར་བྱས་ནས་ཤུགས་ཆེ་བ་ཟེར་ལབ་ཀྱི་ཡོད། སྒྲ་དང་རྩོལ་བ་དེ་དྲག་པ་ཟེར་བྱས་ནས་ག་རེ་ཤུགས་ ཆེ་བ་དེ་ལབ་ཀྱི་ཡོད། འདི་གི་དོན་དག་འདིར་ད་ཤུགས་ཆེ་བ་དེ་ཟེར་བ། ཤུགས་ཆེ་བ་ཟེར་གྱི་དོན་དག་འདིར་ད་སྒྲ་དང་རྩོལ་བ་དྲག་པ་འཇུག་གི་ཡོད་ཟེར་ལ། ད་དང་པོ་འདི་གཡུག་བཞག་ཡིན་ད། འདི་གཡུག་བཞག་ད་སྐད་ཆ་གཡུག་བཞག་ཡིན་ད། ད་དེ་ནས་ང་ཚོ་སྔོན་འཇུག་འདི་ནས་ཟེར་ན་ཕོ་འདི་མིང་གཞིའི་ཡི་གེ་དེ་ལ་སྒྲ་དང་རྩོལ་བ་དྲག་པ་ཤུགས་ཆེ་བའི་ཐོག་ནས་འཇུག་གི་ཡོད་ཟེར་དེ་གཅིག་བྱས། ཕོ་ནི་སྒྲ་རྩོལ་དྲག་པར་འཇུག་ཟེར་བ། ད་གཉིས་པ་དེ། ད་ཕོ་དེ་སྔོན་འཇུག་བ་དེ་ཀ་ལ་འཇུག་དུས་དེ་སྒྲ་དང་རྩོལ་བ་ག་འདྲ་ཞིག་འདུག་སྒྲ་དྲག་པ་ག་འདྲ་ཞིག་འདུག་ང་ཚོས་ཞིབ་ཏུ་བྱས་ནས་རེ་རེ་ཞུ་ས་མེད་པ་བྱས་རོ། ད་ལྟའི་སྐབས་སུ་བབ་པ་ཚིག་ཁོ་རང་རྩ་བའི་གི་ངོ་གདོང་ལ་བལྟས་སོང་ཚིག་འདི་འདི་རེད་འདི་རེད་ཟེར་འགྲོ་གི་ད། ད་གཉིས་པ་དེ་མ་ནིང་རེད། མ་ནིང་གི་ནང་ལ་དང་པོ་དེ་ག་དེ་རེད་བ། སྔོན་འཇུག་ག་དེ་ཨ་ནི་ག་རེ་རྟགས་ག་རེ་འདུག་ཟེར་ཟེར་ནས་ག་རེ། མ་ནིང་བྱས། སྔོན་འཇུག་ག་དེ་རྟགས་དེ་ག་རེ། མ་ནིང་རེད། དེ་འདྲའི་གི་ཨ་ནི་ག་རེ་སྔོན་འཇུག་ག་དེ་ཨ་ནི་མ་ནིང་ཡི་གེ་ག་ཚོད་ལ་འཇུག་གི་འདུག་ཟེར་དུས་མ་ནིང་ཡི་གེ་11་ལ་འཇུག་གི་འདུག་བ། དེ་ང་ཚོ་ག་དུས་བདུན་ཕྲག་སྔོན་མ་དེ་ལ་སྦྱང་བ་བྱས་རོ། སྦྱང་ཚར་བ་བྱས། ད་འོ་ན་11་པོ་དེ་ག་རེ་འདུག་ཟེར། ཁྱེད་རང་ཚོ་སོ་སོ་གི་མཆན་བཀོད་ཡོད་ན་མཆན་དེར་གཟིགས་ཀྱིན་ཞིག་ལྟ་ད་རོ། ཨོ་ཀེ། མཆན་བཀོད་མེད་པ་འདྲ་བྱས་ན་དེ་ང་ཚོ་དེ་ནས་མ་གི་ལབ་འགྲོ་གི་ད། ད་མ་ནིང་ག་བ་ག་རེ་ཟེར་དཔེར་ན་ཅ། ཏ། ཙ། ཉ། ཉ་ཏ། ན། ཞ། ཟ། ཡ། ཤ། ཨོ་དེ་ཚོ་ཡི་གེ་ག་རེ་11་དེ་ལ་འཇུག་གི་འདུག་ཟེར་ལ་རེད། ད་འོ་ན། ད་དེ་རིང་གི་སློབ་ཚན་རེད་རོ། ད་དེ་འདྲའི་གི་མ་ནིང་ག་དེ་མ་ནིང་ག་དེ་མིང་གཞི་ཡི་གེ་11་པོ་དེ་ལ་འཇུག་གི་འདུག་ན་ཁོ་སྒྲ་དང་རྩོལ་བ་དེ་ག་འདྲ་ཅིག་འཇུག་གི་འདུག་ཟེར་ཟེར་ནས་རན་པ་ཟེར་ལ་རེད། ཨོ་སྒྲ་དང་རྩོལ་བ་རན་པ་ཟེར་ལ་རེད། ད་སྒྲ་དང་རྩོལ་བ་རན་པ་ཟེར་ལ་རེད། ཨོ་ད་ང་ཚོས་རན་པ་ཟེར་དུས་ཟེར་ནི་ཤུགས་ཆེན་པོ་མ་ཡིན་པ་ཤུགས་ཆུང་ཆུང་མ་ཡིན་པ། ད་ལྟ་ཀློག་དེབ་ཀྱི་ནང་ལ་ཁ་ཤས་ནང་ལ་ག་རེ་འབྲིང་བ་ཟེར། སྒྲ་དང་རྩོལ་བ་ག་རེ་འབྲིང་བ་ཟེར་ཡོད་རེད། འབྲིང་འབྲིང་ཅིག་ཡོད་རེད། ཤུགས་ཆེན་པོ་ཡང་མ་ཡིན་མཁན་ཆུང་ཆུང་ཡང་མ་ཡིན་མཁན་འབྲིང་འབྲིང་ཅིག་ཡོད་རེད་ཟེར་ལ། དེ་གཅིག་བྱས་པ་བྱས་མ་ནིང་རན་པ་འཇུག་པ་ཡིན། ད་མ་ནིང་དེ་ལ་ཡི་གེ་གཉིས་ཡོད་པ་སོང་ཙང་འགྲེལ་བཤད་གཅིག་པ་གཅིག་རྐྱང་རེད་བ། ཨོ་ཡི་གེ་གཉིས་པ་དེ་ང་ཚོ་ག་རེ་རེད་ཟེར་ཟེར་ད་དེ་རེད་བ། ད་དེ་བཀོད་མཁན་ད་ད་དེ་རེད། ཁོ་རྟགས་ག་རེ་རེད་ཟེར་ཟེར་ནི་མ་ནིང་དེ་རེད། མ་ནིང་དེ་རེད། ད་མ་ནིང་ཡི་གེ་དེ་ག་ཚོད་ལ་འཇུག་གི་འདུག་ཟེར་ན་ཡི་གེ་དྲུག་ལ་འཇུག་གི་འདུག་ཟེར་ལ། ཡི་གེ་ག་རེ། དྲུག་ཨོ་མ་ནིང་ད་དེ་ང་ཚོ་བེད་སྤྱོད་ཆུང་ཤོས་དེ་རེད། སྔོན་འཇུག་གི་ནང་ལ་ནས་ཀྱི་ཡི་གེ་ད་དེ་བེད་སྤྱོད་ཆུང་ཤོས་དེ་རེད་རོ། བ་དེ་བེད་སྤྱོད་ཆེ་ཤོས་དེ་རེད། བྱས་ཙང་ཡི་གེ་དྲུག་དེ་ག་རེ་རེད་འདུག་ཟེར་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་གཅིག་ཆད་དོ་དེ་ས། ཨོ་ཟེར། ཀ། པ། ག། བ། ང་། མ་ཟེར། ཨོ་ཡི་གེ་འདི་འདི་ལ་འཇུག་གི་འདུག་ཟེར་འདི། ཡི་གེ་དྲུག་རོ། དེ་ཡི་གེ་དྲུག་བྱས་དེ་ཡི་གེ་བྱས་ནས་མ་ནིང་ཡི་གེ་གི་འཇུག་གི་འཇུག་ཡི་གེ་ག་རེ་17་ཡོད་རེད། བྱས་ཙང་ཡི་གེ་ད་དེ་བེད་སྤྱོད་ཉུང་ཤོས་རེད་འདུག་ཟེར་ལ་རེད་རོ། ད་འདི་ཚོ་ཚང་མ་འདི་བེད་སྤྱོད་ཆེ་ཤོས་རེད་ཤག་འདི་བེད་སྤྱོད་ཉུང་ང་རེད་ཤག་འདི་བེད་སྤྱོད་འབྲིང་འབྲིང་རེད་ཤག་འདི་བེད་སྤྱོད་ཉུང་ཉུང་རེད་ཟེར་ན། ང་ཚོས་ག་དུས་ཧ་གོ་གི་རེད་ཟེར་ན། ད་འདི་འཇུག་སྟངས་དེ་འགྲེལ་བཤད་བརྒྱབ་ནས་ཨ་ནི་ག་རེ་རེ་རེ་བྱས་ནས་ཞིབ་ཚགས་པོ་བྱས་ན་ཨ་ནི་གཞི་ནས་ག་བ་འཇུག་གི་འདུག་ག་བ་འཇུག་གི་འདུག་ང་ཚོ་ཧ་གོ་གི་འགྲོ་གི་རེད། ད་འདི་ང་ཚོ་འདི་འགྲེལ་བཤད་རྒྱག་ས་མེད་པ་སོང་ན་འདུག་བྱ་ཞིང་ད་ཡ། ད་འདི་ཡིན་ད་ག་ཟེར་འདི། མ་ནིང་འདི་རང་ཅག་གཅིག་པ་གཅིག་རྐྱང་རེད། རན་པ་ཅེས་མ་ནིང་རན་པ། རན་པ་ཟེར་དུས་ཙ་ན་ང་ཚོ་ག་རེ་ལབ་དགོས་ཡོད་ཟེར་དུས་སྒྲ་དང་རྩོལ་བ་དེ་ག་རེ་འབྲིང་བ་ཟེར་ལབ་རེད་བ། འབྲིང་བ། ཆེན་པོ་མ་ཡིན་པ་ཆུང་ཆུང་མ་ཡིན་པ་འབྲིང་བ་དེ་རེད། ད་དེ་ནས་ང་ཚོ་འ་དེ་ཡིན་ད། ཟེར་ན་མོ་ནི། མོ་ཡིག་འ་དེ་ག་རེ་ཟེར་སྒྲ་དང་རྩོལ་བ་ག་རེ་འདུག་ཟེར་ཞན་པ། ཨོ་ཞན་པ་དེ་རེད་ད། ད་མོ་ཡིག་འ་དེ་ཡིན་ད། འ་དེ་ཟེར། འ་དེ་ག་རེ་ཟེར་དུས་ཙ་ན་ག་རྟགས་ག་རེ་རེད་ཟེར་དུས་ཙ་ན། མོ་བྱས། རྟགས་དེ་ག་རེ་ཡིན་པ་ཟེར་དུས་ཙ་ན་ག་རེ། མོ་བྱས། རྟགས་མོ་བྱས། ད་དེ་ཡི་གེ་འཇུག་ཚུལ་དེ་ག་ཚོད་ཡི་གེ་འཇུག་ཡུལ་ག་ཚོད་འདུག་ཟེར་དུས་ཙ་ན་ཡི་གེ་11་ཡོད་རེད། ཡི་གེ་10། ཡི་གེ་10། ཡི་གེ་10་དེ་ཡིན་ད། ཡི་གེ་10་པོ་དེ་ག་རེ་ཟེར་ན། ག་ཇ་ད། བ་ཛ་ཁ་ཆ་ཐ་ཕ་ཚ་ཛ་ང་ཉ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11། འོ་དེ་མང་དྲགས་སོང་། དེ་ཏག་ཏག་བསྡད་མ་སོང་། ངས་རྩ་བ་ཏག་ཏག་བསྡད་མ་སོང་། ད་བསྐྱར་དུ་ཡིན་ད། བསྐྱར་དུ་ཡིན་ད། འོ་ད་དེ་འདྲའི་དེ་འདྲའི་མཚམས་མཚམས་རྩ་བ་ཏག་ཏག་མེད་སོང་ན་དེ་འདྲའི་ཞབས་འདྲེན་བྱ་གི་འདུག་བ། ཡ། ད་དེ་ཡིན་ད། རྩ་བ་སྐྱོན་ནས་འགྲོ་ཡིན་ད་ང་ཚོ་དེ། མོ་ཡིག་འ་ནི་ཁ་ཆ་ད་བ་ཛ་ཁ་ཆ་ཐ་ཕ་ཚར། མོ་ཡིག་འ་ནི། ག་ཇ་ད་བ་ཛ་ཁ་ཆ་ཐ་ཕ་ཚ་ཟེར་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ང་ཚོ་ཡི་གེ་10་ཏག་ཏག་ཚང་བ་བྱས་འདུག་འགྲོ་བྱས་རོ། ཡི་གེ་10་འདུག་སེ་བྲིས་པ་བྱས་ཡ། ད་10་པོ་འདི་ཨ་ནི་ག་རེ་འདི་སྒྲ་དང་རྩོལ་བ་ག་རེ་རེད་ཟེར་ཏེ་སྒྲ་དང་རྩོལ་བ་ག་རེ་ཞན་པ་ཞིག་ལབ་རེད། སྒྲ་དང་རྩོལ་བ་དེ་ང་ཚོ་ག་རེ་ཞན་པ་འཇུག་གི་ཡོད་ཟེར། སྒྲ་དང་རྩོལ་བ་དེ་ཞན་པ་ཟེར་ལ། སྒྲ་དང་རྩོལ་བ་ཞན་པ། ད་ཞན་པ་དེ་ སྤྱིར་བཏང་མ་མཁྱེན་མཁན་ཡོད་མ་རེད། གཞན་ན་གཞན་ཟེར་ན་ག་རེ་ལབ་དགོས་མེད། འོ། གལ་སྲིད་མ་མཁྱེན་མཁན་འདྲ་བོ་བྱུང་ན། གཞན་ན་གཞན་གའོ་གཞན་ན་གཞན་འདུག་བ། བྱས་ཙང་འདི་གཞན་ཟེར་དེ་ང་ཚོ་ག་རེ་མི་གཞན་དག་ཟེར་གྱི་དོན་དེ་མ་རེད། ད་འདི་ང་ཚོ་ག་རེ་སྐྱོ་བའམ་དམན་པ་ཟེར་དེ་རེད་བ། དེང་སང་ང་གཟུགས་པོ་ཞན་དུ་འགྲོ་གི་འདུག་ཟེར་ཆོག་རེད། གཟུགས་པོ་ག་རེ་སྐྱོ་དུ་སྐྱོ་དུ་འགྲོ་གི་འདུག་ཟེར་ཆོག་རེད། འོ་དེ་གི་ཞན་དེ་རེད་ད། ཁོ་ལས་ང་སློབ་སྦྱོང་ག་རེ་ཞན་པ་ཡོད་རེད་ཟེར་རེད་བ། འོ་དེ་འདྲས་ཀྱི་ཞན་དེ་རེད་ད། བྱས་ཙང་སྒྲ་དང་རྩོལ་བ་འདི་ནང་ལ་ང་ཚོ་དེབ་གཞན་དག་གི་ནང་ལ་སྒྲ་དང་རྩོལ་བ་ག་རེ་ཟེར་ན་ཆུང་བ་ཟེར་ལབ་རེད། སྒྲ་དང་རྩོལ་བ་ག་རེ་ཆུང་བ་ཟེར་དེ་འདྲས་ཡོད་གི་ཡོད་རེད། དེ་སྡེ་ཚན་གཅིག་འགྲིག་པ་བྱས། ཡ་ད་དེ་ནས་ང་ཚོ་དེ་ད་མ་དེ་ད། མ་དེ། འོ་མ་དེ་ག་ཟེར་ན་ཁོ་རྟགས་ག་རེ་ཡིན་པ་ཟེར་དུས་ཤིན་ཏུ་མོ་བྱས། ཤིན་ཏུ་མོ། འོ་ད་དེ་ཡི་གེ་འཇུག་ས་11་ཡོད་རེད། ཡི་གེ་འཇུག་ས་11། ད་ཤིན་ཏུ་མོ་དེ་ད། ཁ། ཆ། ཐ། ཚ། ག། ཇ། ད། ཛ། ང། ཉ། ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་ཟེར། འོ་ཡི་གེ་11་དེ་ཚོ་ལ་འཇུག་གི་རེད་ཟེར། འོ་ད་དེ་སྒྲ་དང་རྩོལ་བ་དེ་ག་རེ་ཟེར་དེ་ན་དེ་ནི་སྒྲ་དང་རྩོལ་བ་ག་རེ། ཀློག་དེབ་གཞི་བཟུང་བྱས་ན་མཉམ་པ་རེད་དོ། སྒྲ་དང་རྩོལ་བ། འོ་མཉམ་པ་ཟེར། སྒྲ་དང་རྩོལ་བ་མཉམ་པ་ཟེར་ལབ་དུས་ཚེ་ནི་ཨ་ནི་ང་ཚོ་ག་རེ། དེབ་གཞན་དག་ནང་ལོགས་ག་རེ་གསུངས་པ་རེད་ཟེར་ཚེ་མིང་གཞི་ག་དུས་ལ་ག་ཟེར་ན་ར་ཨ་ནི་ག་རེ། མོ་ལས་ཀྱང་སྒྲ་དང་རྩོལ་བ་ཆུང་བ་ཟེར་རེད། མོ་ལས་ཀྱང་ཨ་ནི་ག་སྒྲ་དང་རྩོལ་བ་ཆུང་བ་ཟེར། སྒྲ་རྩོལ་ཆུང་བ་ཟེར་འོ་འདི་ཡོད་རེད། འོ་བྱས་འདུག་ཅེ་ན་ང་ཚོ་ག་རེ་སྡེ་ཚན་གཅིག་འདི་རེད། བྱས་ན་རྩ་བ་འདི་གི་སྐབས་སུ་བོད་སྐད་ཆ་འདི་བཤད་དགོས་རེད། བྱས་ཙང་རྩ་བ་འདི་གི་སྐད་ཆ་འདི་བཤད་ཡོང་དུས་ཙ་ནས་ང་ཚོ་རང་བཞིན་གྱིས་གང་ལ་འཇུག་པ་དང་གང་གི་འཇུག་པ་དེ་ཡང་འདི་ནང་ལ་རྩ་བ་དེ་འདོན་ཡོང་དགོས་རེད། དཔེ་བྱས་ན་འདིའི་སྐབས་སུ་ག་རེ་གང་ལ་འཇུག་པ་ཞིག་སླེབས་ཀྱི་འདུག་བ། གང་ལ་འཇུག་པ་ཟེར་དུས་མིང་གཞི་རེད། མིང་གཞི་ག་རེ་ལ་སྔོན་འཇུག་ག་རེ་གི་འཇུག་གི་རེད་ཟེར་དུས་མིང་གཞི་དེ་ཚོ་ལ་སྔོན་འཇུག་བ་དེ་གི་འཇུག་གི་འདུག་མིང་གཞི་དེ་ཚོ་ལ་སྔོན་འཇུག་ག་དེ་འཇུག་གི་ཟེར་སླེབས་ཀྱི་འདུག་བ། ད་ནང་བཞིན་གྱི་གང་གི་འཇུག་གི་རེད་ཟེར་ན་སྔོན་འཇུག་དེ་ཚོ་གི་སྔོན་འཇུག་བ་གི་མིང་གཞི་གི་ག་བ་ག་བ་འཇུག་གི་འདུག་ཟེར། མིང་གཞི་གི་ག་བ་དེ་ཚོ་ལ་འཇུག་གི་འདུག་དེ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 ་ལ་འཇུག་གི་འདུག་ཟེར་ནས་ཇི་ལྟར་འཇུག་པའི་སྐབས་སུ་རང་བཞིན་གྱིས་ག་རེ་འདི་བསྐྱར་ལྡབ་སླེབས་ཡོང་གི་རེད། ད་སྔོན་འཇུག་བ་འདི་ཨ་ནི་ག་རེ་ཕོ་རེད། མིང་གཞི་གི་16་པོ་དེ་སྒྲ་ཡི་ཚུལ་ག་འདྲ་འཇུག་གི་འདུག་ཟེར། ཨ་ནི་ག་རེ་སྒྲ་དང་རྩོལ་བ་དྲག་པ་འཇུག་གི་འདུག་འབྲིང་བ་འཇུག་གི་འདུག་རན་པ་འཇུག་གི་འདུག་ཆུང་བ་འཇུག་གི་འདུག་ར། ད་འདི་ནས་ང་ཚོས་ཀྱི་སྐད་ཆ་གསར་བ་ཞིག་འགྲོ་གི་འདུག་སྐད་ཆ་གསར་བ་ཞིག་འགྲོ་འདུག་སྐད་ཆ་གསར་བ་འདི་གསལ་བྱེད་30་ཐམ་པ་ནས་ཡི་གེ་16་ལ་འཇུག་གི་འདུག་ན། ད་ཡི་གེ་གསལ་བྱེད་30་ཐམ་པ་ནས་ཡི་གེ་མ་འཇུག་ས་ག་ཚོད་རེད་ཟེར། ཡི་གེ་14་ཡོད་རེད་བ། ཡི་གེ་14་ལྷག་བསྡད་རེད་བ། འོ་ཡི་གེ་14་དེ་ཚོ་ལ་ག་རེ་བྱས་ནས་འཇུག་གི་ཡོད་མ་རེད། ད་དེ་རིང་ང་ཚོའི་དོན་ཚན་འདི་ཡིན་ད། དོན་ཚན་འདི་ཐུགས་ལ་ངེས་པ་ཅིག་ཞུ་བ། ཡི་གེ་14་པོ་དེ་ཚོ་ལ་ག་རེ་བྱས་ནས་འཇུག་གི་ཡོད་མ་རེད་ཟེར་ཞུ་འདུག་བ། འོ་དེ་མ་འཇུག་དུས་ཙ་ནས་དེ་ཚོ་ཚང་མ་ལ་ལན་རྒྱག་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། དོན་ཚན་གསུམ་གྱི་ཐོག་ནས་ལན་རྒྱག་དགོས་རེད། ཚང་མ་ལ་གཅིག་པ་གཅིག་རྐྱང་རེད་ད། གསུམ། གཅིག་གཉིས་གསུམ། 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 འོ། ཚང་མ་ལ་ང་ཚོས་ག་རེ་ལན་རྒྱག་ཡོང་དུས་ཙ་ནས་རྒྱུ་མཚན་མ་འདྲ་བ་གསུམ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 ་ཐོག་ནས་རྒྱག་དགོས་པ་རེད། འདུག་ཟེར་ན་ང་ཚོ་གསུམ་གསུམ་གྱི། རེད་བ། གསུམ་གསུམ་དེ་ཚོ་གཅིག་པ་གཅིག་རྐྱང་ཚང་མ་ལ་ག་རེ་ལན་རྒྱག་སྟངས་དེ་གསུམ་རེད། གསུམ་པོ་འདི་གི་ནང་ལོགས་ནས་ཨང་ཀི་དང་པོ་ཅིག་རེད་བ། དང་པོ་དེ་ཚང་མ་ལ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་སྔོན་འཇུག་བ་དེ་སྔོན་འཇུག་བ་དེ་གཅིག་པོ་ཅིག་ང་འཚོལ་གྱི་ཡིན་ད། དེ་ནས་ཅ་དང་ག་དང་དེ་ཚོ་ཚང་མ་ཁྱེད་རང་ཚོ་འཚོལ་ཡིན་ད། རྒྱུ་མཚན་དེ་ཁྱེད་རང་ཚོ་འཚོལ་ཡིན་ད། ང་ཚོ་ལས་ཀ་བགོ་བཤའ་རྒྱག་ཡིན་ད། ཕྱེད་ཀ་ངས་བྱས་ཕྱེད་ཀ་ཁྱེད་རང་ཚོ་བྱས་ཡིན་ད། ཡ། ད་ངས་དེ་དང་པོ་བསུབ་ཀྱིན་ད། གོ་དོན་དེ་བསུབ་ཟིན་ནས་མ་འཇུག་པ་གི་རྒྱུ་མཚན་འབྲི་གིན་ད། རྒྱུ་མཚན། གཅིག་བྱས་ན་དེ་གནས་ཚུལ་དེ་ཁྱེད་རང་ཚོ་ལ་དེ་འདྲ་གསར་བ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ག་རེ་དེ་ཡིན་གྱི་མ་རེད། ཡིན་ནའང་ད་ང་ཚོ་ཀློག་དེབ་ཀྱི་ནང་ལོགས་རེའུ་མིག་ཅིག་གི་ནང་ལོགས་ལ་གང་ལ་འཇུག་པ་དེ་དང་མ་འཇུག་པ་དེ་གཉིས་ཆ་ཡོད་རེད། གཉིས་ཆ་ཡོད་པ་སོང་ཙང་དེ་ན་འདི་ནང་ལ་ངས་ཁྱེད་རང་ཚོ་ལ་ག་རེ་འཇུག་པ་དང་མ་འཇུག་པ་དེ་འགྲེལ་བཤད་ཡག་དེ་ག་རེ་གནད་འགག་ཆེན་པོ་ཆགས་འགྲོ་འདུག་ཡ། ད་དང་པོ་མ་འཇུག་ས་ཡི་གེ་ངོས་འཛིན་མ་བྱས་གོང་ནས། རྒྱུ་མཚན་དང་པོ་ཅིག་ཡིན་ད། རྒྱུ་མཚན་དང་པོ་དེ་ག་རེ་འདུག་ཟེར་དུས་ཟེར་ན་ང་ཚོ་འགྲེལ་བཤད་བྱེད་དུས་ཅིག་ན་ག་རེ་སྔོན་འཇུག་གཏན་ནས་མི་ཐོབ་ཟེར་ལ་རེད། སྔོན་འཇུག་གཏན་ནས་ མི་ཐོབ་ཟེར། འོ་ང་ཚོ་བོད་པའི་ཡི་གེ་གསལ་བྱེད་30་ཐམ་པ་འདི་ནང་ལ་སྔོན་འཇུག་རྩ་བ་ཉིད་ནས། སྔོན་འཇུག་ག་ད་བ་མ་ག་རེ་ཡིན་ན་ག་རེ་ཡིན་ན་རེ་སྔོན་འཇུག་རྩ་བ་ཉིད་ནས་མ་ཐོབ་ཀྱི་ཡི་གེ་སྡེ་ཚན་གཅིག་ཡོད་རེད། རེད་བ། འདི་སོང་ཙང་འདི་ཡོད་པ་སོང་ན་ཁོ་ལ་ག་རེ་སྔོན་འཇུག་འཇུག་གི་ཡོད་མ་རེད་བ། བྱས་ཙང་སྔོན་འཇུག་གཏན་ནས་མི་ཐོབ་པའི་གི་རྒྱུ་མཚན་བྱས་རེད། ད་གཉིས་པ་དེ་ག་རེ་འགྲེལ་བཤད་རྒྱག་གི་འདུག་ཟེར་ན་སྡེ་པ་གཅིག་པ་ཡིན་པའི་རྒྱུ་མཚན། སྡེ་ཚན་གཅིག་པ། ད་ངས་སྡེ་པ་ཟེར་མ་རེད་ཟེར་སྡེ་ཚན་ཟེར་བྲིས་ཀྱིན་ད། སྡེ་ཚན་གཅིག་པ་ཡིན་པས་མི་འཇུག། ཨོ་སྡེ་ཚན་གཅིག་པ་ཡིན་པ་སོང་ཙང་འཇུག་གི་མ་རེད། དེ་ག་རེ་ག་ཚོད་ང་ཚོ་ལྟ་གིན་ད། ད་སྡེ་ཚན་གསུམ་པ་དེ་ག་རེ་བྲིས་ཤེས་ཡོད་ཟེར་ན་རོ། ཨོ། སྔོན་འཇུག་སྔོན་འཇུག་དེ་སྒྲ་ཞིག་སྦྱར་བས། ཨ་ནི་ག་རེ། བོད་སྐད་ནང་ཐ་སྙད་མེད་པའི་ཕྱིར་ཟེར། བོད་སྐད་ལ་ཐ་སྙད་མེད་པའི་ཕྱིར། ད་ངས་མདོར་བསྡུས་རྒྱག་གི་ད། བོད་སྐད་ལ་བརྡ་མེད་པས་མི་འཇུག་འོ་ད་ངས་དང་པོ་དེ་ཞིབ་ཚགས་པོ་བྱས་ན་ང་འགྲེལ་བཤད་ཞུ་གི་ཡིན། ཨ་ནི་བྱས་ན་ག་ད་མ་བ་འ་མ་དེ་ཁྱེད་ཚོ་དེ་རེའུ་མིག་དེ་བྲིས། ཨ་ནི་རེའུ་མིག་དེ་ཁྱེད་ཚོ་སོ་སོ་བཀང་ཤོག་ཨ། དེ་ནི་ང་ཚོ་བཀང་ནས་འགྲོ་ཡིན་ད། ད་དང་པོ་དེ་ལ་རྒྱུ་མཚན་ག་རེ་ལབ་ཀྱི་འདུག་ཟེར་ན། སྔོན་འཇུག་དེ་དུས་ཚོད་ལ་འཇུག་ས་16་ཡོད་ན་མ་འཇུག་ས་ཡི་གེ་14་ཡོད་རེད་བ། འོ་14་བ་དེ་ལ་ང་ཚོ་ག་རེ་བྱས་ནས་འཇུག་གི་ཡོད་མ་རེད་ཟེར་ན་རྒྱུ་མཚན་གསུམ་རེད། དེ་འདྲ་བོ་བྱས་ན་11་འཇུག་གི་འདུག་བ། མ་འཇུག་ས་དེ་ཡི་གེ་ག་ཚོད་ཡོད་ཟེར་ན་19་ཡོད་རེད་བ། ཡི་གེ་དེ་ལ་ང་ཚོ་ཡི་གེ་མ་འཇུག་ས་ག་ཚོད་ཡོད་རེད། 19་ཡོད་རེད་བ། དེ་ལ་ང་ཚོ་14་འདུག་བ། དེ་ལ་19་ཡོད་རེད། དེ་འདྲ་བོ་བྱས་ཡི་གེ་དྲུག་ལ་བཅུག་ན་མ་འཇུག་ས་དེ་24་ཡོད་རེད་བ། ད་དེ་འདྲ་བོ་བྱས་ན་ཡི་གེ་དེ་ག་ཚོད་ལ་འཇུག་གི་འདུག་བ་ཟེར་ནས་མིང་གཞི་ཡི་གེ་དེ་འཇུག་ས་10་རེད་འདུག་བ། 10་ཟེར་དུས་མ་འཇུག་ས་20་ཐམ་པ་ཡོད་རེད། དེ་འཇུག་སའི་ཡི་གེ་11་འདུག་ན་མ་འཇུག་སའི་ཡི་གེ་དེ་ག་ཚོད་ཡོད་རེད། 19་ཡོད་རེད་བ། ཨོ་དེ་ཚོ་ལ་ག་རེ་བྱས་ནས་འཇུག་གི་ཡོད་མ་རེད་ཟེར་དུས་ཟེར་ནས་ཨ་ནི་ལན་རྒྱག་དུས་ཁྱེད་ཚོ་ག་རེ་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ་ནས་ལན་རྒྱག་དགོས་རེད་ད། ཡི་གེ་ཚོ་བགོ་བཤའ་རྒྱག་དགོས་རེད། ད་དང་པོ་ང་ཚོ་འདི་ད། འདི་གི་ཡི་གེ་དེ་འཚོལ་གྱིན་ད། ཡི་གེ་དེ་འཚོལ་གྱིན་ད། གསལ་བྱེད་30་ཐམ་པ་ནང་ལ་ཡི་གེ་16་བསྡད་འདུག་བ། ད་ཡི་གེ་14་ཡོད་མ་རེད། 14་པོ་དེ་ང་ཚོ་འཚོལ་ཡིན་ད། 14་པོ་འཚོལ་ཡོང་དུས་ཟེར་ནས་ང་ཚོ་ཀ་ནི་བསྡད་འདུག་རེད་བ། ད་ག་རེ་མི་འདུག་ཟེར་དུས་ཁ་མི་འདུག་བ། ཁ་བྱས། ད་ག་བསྡད་འདུག་ང་བསྡད་འདུག་ད་དེ་ནས་ཀ་ཁ་ང་ཅ་བསྡད་འདུག་བ། ཆ་མི་འདུག་ཆ་མི་འདུག་ཨ་ནི་ག་རེ་བྱ་ནི་བསྡད་འདུག་ཉ་ནི་བསྡད་འདུག་ད་དེའི་རྗེས་ལ་ང་ཚོ་སྡེ་པ་ཏ་པ་སླེབས་རེད་བ། ཏ་བསྡད་འདུག་རེད་བ། ཐ་མི་འདུག་ཐ་མི་འདུག་ད་ནི་བསྡད་འདུག་ན་བསྡད་འདུག་ད་སྡེ་པ་པ་དེ་སླེབས་ཀར་པ་གི་ནང་ཅི་ཡང་མི་འདུག་པ་མི་འདུག་ཕ་མི་འདུག་བ་མི་འདུག་མ་མི་འདུག་ཚང་མ་མི་འདུག་བ། པ་ཕ་མི། ད་གཞི་ནས་ང་ཚོ་ཙ་སླེབས་ཀྱི་འདུག་བ། ཙ་བསྡད་འདུག་ད་ག་རེ་མི་འདུག་ཟེར་ན་ཛ་བསྡད་འདུག་བ། ཨ་ནི་ང་ཚོ་ག་རེ་ཚ་མི་འདུག་བ། བྱས་ཙང་ང་ཚོ་ག་རེ་ཚ་མི་འདུག་ད་དེ་ནས་ཙ་ཚ་ཛ་བསྡད་འདུག་འདི་ནང་ལ་བ་མི་འདུག་བ། ཡི་གེ་བ་ཅིག་མི་འདུག་བ་མེད་པ་ཟེར་བ་གཅིག་བྱས་རོ། ད་ཞ་བསྡད་འདུག་དེ་ནས་ཟ་བསྡད་འདུག་ཞ་ཟ་འ་མི་འདུག་བྱས་ཙང་ད་ང་ཚོ་ག་རེ་སླེབས་དགོས་རེད། འ་སླེབས་ཀྱི་འདུག་བ། ད་ཡ་མི་འདུག་བ། ཞ་ཟ་འ་ཡ་བྱས། ད་ར་ནི་བསྡད་འདུག་ད་ལ་མི་འདུག་ལ་བསྡད་བྱས་བྱས་ལ་བྱས། ད་ཤ་འདུག་ས་བསྡད་འདུག་དེ་ནི་ཐ་མ་ཡི་གེ་གཉིས་དེ་ག་རེ་ཧ་དང་ཨ་མི་འདུག་བ། འོ་ད་ཡི་གེ་གྲངས་ཀ་བརྒྱབ་དང་ང་ཚོ་ཡི་གེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14་ཟེར་ང་ཚོ་ཡི་གེ་14་ཏག་ཏག་རག་གི་འདུག་བ། འོ་ད་འདི་མ་འཇུག་ས་འདི་རེད། བྱས་ཙང་ཁྱེད་རང་ཚོ་འཚོལ་དུས་ཟེར་འདུག་གསལ་རེད། འདི་གསལ་བྱེད་30་གོ་རིམ་གཞིར་བཟུང་ཡོད་རེད། མང་ཆེ་ཀ་ད་ཚོ་མགོ་བཙུགས་ཡོང་དགོས་རེད་བ། བྱས་ཙང་འདི་གཞིར་བཟུང་བྱས་ནས་ད་ང་ཚོ་ཡི་གེ་མ་རག་པ་འདི། སྔོན་འཇུག་བ་མི་འཇུག་ས་གི་ཡི་གེ་ག་ཚོད་ཐོན་ན་ཡི་གེ་14་འདུག་ཡི་གེ་14་དེ་ག་རེ་ཟེར་ན་འདི་ཚོ་རེད་འདུག་བ། ད་ཡི་གེ་14་པོ་དེ་ལ་མ་འཇུག་པའི་རྒྱུ་མཚན་འཚོལ་དགོས་རེད། ག་རེ་བྱས་འཇུག་གི་ཡོད་མ་རེད། ཡི་གེ་ཁ་དེ་ལ་ཨ་ནི་ཡི་གེ་ག་རེ་ཟེར་ན་སྔོན་འཇུག་བ་དེ་ག་རེ་བྱས་འཇུག་གི་ཡོད་མ་རེད། ཆ་དེ་ལ་ག་རེ་འཇུག་གི་ཡོད་མ་རེད། ཐ་དེ་ལ་ག་རེ་བྱས་འཇུག་གི་ཡོད་མ་རེད་འཚོལ་དགོས་རེད་ད། ཡ། ད་རྒྱུ་མཚན་དང་པོ་དེ་ང་ཚོ་སྔོན་འཇུག་ཅིག་མ་ཐོབ་མཁན་གྱི་སྡེ་ཚན་འཚོལ་གྱིན་ད། དེ་ཚོ་ཚང་མ་ལ་ང་ཚོ་སྔོན་འཇུག་ཐེབས་ཐེབས་བྱས་ནས་འགྲོ་གིན་ད། སྔོན་འཇུག་དང་པོ་དཔེ་བྱས་ན་ཁ་འདྲ་བོ་ཞིག་ལ་མ་འོག་ཁ་སྔོན་འཇུག་འགྲོ་གི་འདུག་བ། འ་འོག་ཆ་སྔོན་འཇུག་འགྲོ་གི་འདུག་བ། མ་འོག་ཐ་ཞབས་ཀྱུ་ཐུ་ན་མཐུན་སྔོན་འཇུག་འགྲོ་གི་འདུག་བ། ད་འོག་པ་ང་སྤང་འགྲོ་གི་འདུག་བ། འ་འོག་ཕ་ཞབས་ཀྱུ་ཕུ་ལ་ཕུལ། འ་འོག་བ་ར་བར་འགྲོ་གི་འདུག་བ། ད་འདི་ལ་འགྲོ་བྱས་ན་ག་རེ་ད་འོག་མ་ཀ་མག་འགྲོ་གི་འདུག་བ། ཚ་འགྲོ་བྱས་ན་འ་འོག་ཚ་ལ་ཚལ་འགྲོ་གི་འདུག་བ། ད་བ་ལ་འཚོལ་དང་། སྔོན་འཇུག་འདུག་བས། འ་འོག་བ་ཡོད་མ་རེད། ག་འོག་བ་ཡོད་མ་རེད། ད་འོག་བ་ཡོད་མ་རེད། མ་འོག་བ་ཡོད་མ་རེད། བྱས་ཙང་མ་འགྲོ་ས་ཅིག་ཡི་གེ་བ་དེ་རེད་འདུག་བ། བྱས་ཙང་ང་ཡི་གེ་དང་པོ་དེ་རག་སོང་བ། ཡི་གེ་དང་པོ་དེ་ཡི་གེ་བ་དེ་བྱས། ཁོ་ལ་སྔོན་འཇུག་གང་སྔོན་འཇུག་ལྔ་ཆ་གི་ནང་ལ་སྔོན་འཇུག་ཅིག་འགྲོ་གི་མི་འདུག་ཟེར། སྔོན་འཇུག་གཅིག་རག་པ་བྱས། ཡི་གེ་བ་དེ་ང་ཚོ་རག་ཚར་སོང་ད། ཡི་གེ་བ་དེ་སྔོན་འཇུག་ཅིག་མ་ཐོབ་མཁན་ཅིག་རེད་འདུག་བ། ད་འ་ལ་འཚོལ་གྱིན་ད། འ་ལ་སྔོན་འཇུག་ག་རེ་འགྲོ་གི་འདུག་བ་འོག་འ་ཡོད་མ་རེད། ག་འོག་འ་ཡོད་མ་རེད། ད་འོག་འ་ཡོད་མ་རེད། འ་ཁོ་རང་སྔོན་འཇུག་ཡོད་མ་རེད། མ་འོག་འ་མེད་པ་སོང་ཙང་ཡང་བསྐྱར་ག་རེ་འ་དེ་གཅིག་རེད་འདུག་བ། སྔོན་འཇུག་ཅིག་མ་ཐོབ་ས་དེ་འ་གཅིག་རེད་འདུག་བ། འ་དེ་ལ་སྔོན་འཇུག་འཇུག་གི་མི་འདུག་བ། འ་དེ་གཅིག་པ་བྱས་རོ། འ་བྱས་འདུག་ས་འ་བྱས། ད་ཡ་དེར་འཚོལ་གྱིན་ད། ཡ་ལ་ཡོད་རེད། ག་འོག་ཡ་ཀ་གཡག་འདུག་བ། ལ་ལ་འདུག་བས། བ་འོག་ལ། བ་འོག་ག་བ་འོག་ད། འདི་ཅིག་མེད་རེད་སོང་། བྱས་ཙང་ལ་ལ་མེད་དུས་ཡི་གེ་ལ་དེ་གཅིག་རེད་འདུག་བ། སྔོན་འཇུག་རྩ་བ་ཉིད་ནས་མ་ཐོབ་ས་ཡི་གེ་དེ་ག་ཡི་གེ་ལ་གཅིག་རེད་འདུག་བ། ཡི་གེ་ལ་དེ་བྱས། ད་ཡི་གེ་ཧ་ཅིག་ཡོད་མ་རེད། ཧ་དང་ཨ་གཉིས་ཆ་ལ་སྔོན་འཇུག་བཅས་འགྲོ་གི་མ་རེད། སྔོན་འཇུག་བཅས་འགྲོ་གི་མེད་སོང་ཙང་ང་ཚོ་ཡི་གེ་ག་ཚོད་ཟེར་ན་ཧ་དང་ཨ། བསྡོམས་པའི་ཡི་གེ་ང་ཚོ་ག་ཚོད་རག་གི་སོང་། ཡི་གེ་ལྔ། འོ་བྱས་ཙང་ཡི་གེ་ལྔ་པོ་དེ་ལ། བ་དེ་ཡི་གེ་ལྔ་པོ་དེ་ལ་དེ་ཚོ་ཡི་གེ་དེ་ལ་འཇུག་གི་མ་རེད། རྒྱུ་མཚན་ག་རེ་བྱས་འཇུག་གི་མ་ཟེར་ན་དེ་ཚོ་ཚང་མ་སྔོན་འཇུག་རྩ་བ་ཉིད་ནས་མ་ཐོབ་ས་གི་སྡེ་ཚན་དེ་རེད། རེད་བ། འོ་འདུག་བྱས་ནས་ང་ཚོ་ག་རེ་མ་འཇུག་པའི་རྒྱུ་མཚན་གཅིག་རག་སོང་བ། ད། ལྷག་མ་དེ་མཚན་ཉིད་དང་གཉིས་པ་སྡེ་ཚན་གཅིག་པ། སྡེ་ཚན་གཅིག་པ་ཟེར་དུས་ཙ་ནས་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་ས་སྡེ་ཟེར་ཡོད་རེད་བ། འོ་དེ་ཀ་ཁ་ག་ང་སྡེ་ཚན་གཅིག་པ་རེད་བ། ཅ་ཆ་ཇ་ཉ་སྡེ་ཚན་གཅིག་པ་རེད། སྡེ་ཚན་གཅིག་པ་ཡིན་ན་སྔོན་འཇུག་ལ་རྩ་བ་ཉིད་ནས་འཇུག་གི་མ་རེད། རྗེས་འཇུག་ལ་འཇུག་གི་རེད། སྔོན་འཇུག་ལ་འཇུག་གི་མ་རེད། ད་འདི་ནང་སྡེ་ཚན་གཅིག་པ་འཚོལ་རྒྱུ་རེད། སྔོན་འཇུག་བ་དེ་གི་སྡེ་ཚན་གཅིག་པ་ག་རེ་འདུག་ཟེར་ཟེར་ན་ང་ཚོ་གསལ་པོ་ཞུ་བར་འདུག་བ་དེ། པ། ཕ། བ། མ་རེད་འདུག་བ། འོ་པ་དང་ཕ་བ་མ་དེ་ཚོ་ལ་སྔོན་འཇུག་འཇུག་གི་ཡོད། སྔོན་འཇུག་བ་དེ་འཇུག་གི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་འཇུག་གི་ཡོད་མ་རེད་ཟེར་ན། པ། ཕ། བ། མ་ཡི་གེ་བཞི་འདུག་བ། འོ་ཡི་གེ་བཞི་པོ་དེ་ག་རེ། སྔོན་འཇུག་བ་དེ་དང་སྡེ་ཚན་གཅིག་པ་རེད། ཁོ་ཚོ་ཚང་མ་ག་རེ་པ་སྡེ་གི་སྡེ་ཚན་རེད་བ། པ་ཕ་བ་མ་ཟེར་སྡེ་ཚན་གཅིག་རེད་བ། འོ་དེ་བྱས་ནས་འཇུག་གི་ཡོད་མ་རེད་ཟེར་ལ། སྤྱིར་བཏང་ཁོ་ལ་སྔོན་འཇུག་པ་ལ་སྔོན་འཇུག་འཇུག་གི་རེད་ཟེར་ན་འཇུག་གི་འདུག་བ། ཕ་ལ་འཇུག་གི་འདུག་བ་ལ་འཇུག་གི་འདུག་མ་ལ་འཇུག་གི་འདུག་བ། སྤྱིར་བཏང་སྔོན་འཇུག་འཇུག་གི་འདུག་བ། ཡིན་ན་ད་ད་ལྟ་སྔོན་འཇུག་བ་དེ་འཇུག་གི་མ་རེད། ག་ཅི་འཇུག་གི་མ་རེད་ཟེར་ན་ཁོ་ཚོ་སྡེ་ཚན་གཅིག་པ་རེད། ང་ཚོ་མི་ལ་ཆ་བཞག་གི་ན། སྤྱིར་བཏང་བུ་དང་བུ་མོ་ཆང་ས་རྒྱག་གི་རེད། ཡིན་ནའང་ད་སོ་སོའི་གི་ཕ་མ་གཅིག་གི་སྤུན་ཀྱག་ཡིན་ན་བུ་དང་བུ་མོ་ཡིན་ན་ཆང་ས་རྒྱག་གི་མ་རེད་ཟེར་གི་འདུག་བ། འོ་དེ་ནང་བཞིན་རེད། ད་འདི་ན་ལོ་བ། པ་དེ་ལ་སྔོན་འཇུག་སྤྱིར་བཏང་སྔོན་འཇུག་འཇུག་གི་རེད་ཟེར་ན་འཇུག་གི་རེད་ཟེར། ད་འོག་པ་འཇུག་གི་འདུག་བ་ཟེར། འ་འོག་ཕ་འཇུག་གི་འདུག་བ་ཟེར། ད་འོག་བ་འ་འོག་བ་འཇུག་གི་འདུག་བ་ཟེར། ཡིན་ནའང་ད་ད་ལྟ་འདི་སྐབས་སུ་འཇུག་གི་མ་རེད། ག་རེ་བྱས་འཇུག་གི་མ་རེད་ཟེར་ན་ཁོ་ཚོ་སྡེ་པ་གཅིག་པ་རེད། ནང་མི་རེད་མ་སོང་ན་གཅིག་རེད། གཅིག་ཡིན་པ་སོང་ཙང་ཁོ་ལ་ག་རེ་འཇུག་གི་མེད་པ་རེད། བྱས་ཙང་ག་རེ་སྡེ་ཚན་གཅིག་པ་ཡིན་པའི་གི་རྒྱུ་མཚན་ལ་བལྟས་སོང་ནས་འཇུག་གི་མི་འདུག་ཨ། ད། དེ་ནས་གཞན་དག་ལྷག་མ་དེ་ཚོ། ཡི་གེ་ལྷག་མ་ག་རེ་འདུག་ཟེར་ན་ང་ཚོ་ལ་ཡི་གེ་ལྷག་མ། ཡི་གེ་ལྷག་མ་ལྷག་བསྡད་རྒྱུ་འདི་ནང་ག་རེ་ལྷག་གི་འདུག་ཟེར་འདི་ལྷག་གི་འདུག་སྟེ། ཁ། ཆ། ཐ། ཨ་ནི་འདི་ལ་ག་ཚ། ཡི་གེ་ཡ། ཡི་གེ་ག་ཚོད་ལྷག་འདུག་ཡི་གེ་ལྔ་འདུག་ཨ། ཡི་གེ་ལྔ་འདུག་ཨ། ཨོ་ཡི་གེ་ལྔ་པོ་དེ་ཚོ། ཡི་གེ་ལྔ་པོ་དེ་ཡི་གེ་ལྔ་པོ་དེ། ངས་འབྲི་གིན་ད་ཡི་གེ་ལྔ་པོ་དེ། ཨོ་ཡི་གེ་ལྔ་པོ་དེ་ག་རེ་ཟེར་ན། ཁ་རེད་ཤག་ཆ། ཐ། ད་དེ་ནས་ང་ཚོ་ཚ། ཚ། དེ་ནས་ང་ཚོ་ག་རེ་འདུག་ཡ། ཨོ་ཡི་གེ་ལྔ་འདུག་ཡི་གེ་ལྔ། ཨོ་ཡི་གེ་ལྔ་པོ་དེ་ག་རེ་ཟེར་ན། རྒྱུ་མཚན་འདི་རེད། སྤྱིར་བཏང་དེ་ཚོ་ལ་སྔོན་འཇུག་ཐོབ་དགོས་རེད་ཟེར་ན་ཐོབ་དགོས་ཡོད་རེད། སྔོན་འཇུག་ཐོབ་དགོས་ཡོད་རེད་དེ་ཡིན་ན་ཡང་། སྔོན་འཇུག་བ་ཞུགས་བསྡད་པའི་གི་ཨ་ནི་དེ་འདྲས་ཀྱི་ང་ཚོ་བོད་གངས་ཅན་ལྗོངས་ཀྱི་གི་ཐ་སྙད་ལ་དེ་འདྲས་ཅིག་ཡོད་རེད་ཟེར། བརྡ་ལ་དེ་འདྲས་ཅིག་ཡོད་རེད་ཟེར་ན་དེ་འདྲས་ཅིག་ཡོད་མ་རེད། དཔེ་བྱས་ན་བ་འོག་ཁ་ལབ་མཁན་གྱི་ཐ་སྙད་ཅིག་ང་ཚོ་བོད་པ་ནང་ལ་ཡོད་མ་རེད། ད་མི་རིགས་གཞན་དག་གི་སྐད་ནས་ཚུར་བསྒྱུར་རྒྱུ་དེ་འདྲས་བྲིས་དགོས་བྱུང་ན་སྒྲ་གདངས་དེ་འདྲས་བྲིས་དགོས་བྱུང་ན་དེ་འདྲས་ཅིག་ཡོད་སྲིད་པ་རེད་དེ། བོད་པ་རང་ལ་ཡོད་མ་རེད་ལ་རེད། བ་འོག་ཚ་ཡོད་མ་རེད། བ་འོག་ཐ་ཡོད་མ་རེད། ད་ག་ནང་བཞིན་གྱི་བ་འོག་ཆ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ག་རེ་བ་འོག་ཡ་ཡོད་མ་རེད་ཟེར་ལ་རེད། བོད་ཀྱི་སྐད་ཀྱི་རང་བཞིན་ནང་ལ་དེ་འདྲས་ག་རེ་ཡོད་མ་རེད་ཟེར། མེད་པའི་རྒྱུ་མཚན་ལ་བལྟས་སོང་ནས་ཨ་ནི་སྔོན་འཇུག་བ་དེ་དུས་ཚོད་ལ་འཇུག་གི་མི་འདུག་ཟེར། བྱས་ཙང་། ད་འདི་གི་རིམ་པ་དང་པོ་འདི། དེ་ནས་བ་ལ་ཟེར་ན་བ་འ་ཡ་ལ་དེ་ཚང་མ་ཨང་ཀི་དང་པོ་ཚང་མ་ད་ག་རང་ཡི་གེ་ད་ག་རང་མ་ཤུ་ཡ་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་ད་ག་རང་རེད། རེད་བ། ད། རྒྱུ་མཚན་འདི་གི་གཉིས་པ་དེ་རྒྱུ་མཚན་གཉིས་པ་དེ་སྡེ་ཚན་ལ་བལྟ་རྒྱུ་རེད། འདི། ག་ཡིན་པ་སོང་ཙང་ག་དེ་ག་རེ་ཟེར་ཏེ་ཀ་སྡེ་ཡིན་པ་སོང་ཀ་ཡི་སྡེ་ཚན་ཡིན་པ་སོང་ཙང་རིམ་པ་གཉིས་པའི་ནང་ལོགས་ག་རེ་ཀ་ཁ་ག་ང་སླེབས་ཀྱི་རེད་བ། དེའི་ནང་ལོགས་ང་ཚོ་བ་བ་དེ་དང་རང་འཇགས་ཞུས་ན་རིམ་པ་གཉིས་པ་དེ་པ་ཕ་ཚ་བ་དེ་ལ་ག་རེ་སླེབས་ཀྱི་རེད། ཀ་ཁ་ག་ང་སླེབས་ཀྱི་རེད་བ། ད་རིམ་པ་གསུམ་པ་འདྲ་བོ་ཅིག་ཡིན་ཟེར་ན་རིམ་པ་གསུམ་པ་དེ་ནང་ལོགས་ག་རེ་སླེབས་ཀྱི་རེད་ཟེར་དུས་ཟེར་ནས་ད་རེད་བ། དེ་ཏ་གི་སྡེ་ཚན་ཡིན་པ་སོང་ཙང་དེའི་ཨང་ཀི་གཉིས་པ་ན་ཏ་ཐ་ད་ན་སླེབས་ཀྱི་རེད་བ། ད་དེའི་ཡི་གེ་དེ་ག་རེ་འ་རེད་བ། འ་ཡིན་པ་འ་དེ་ག་རེ་ཞ་ཡི་སྡེ་ཚན་རེད་བ། ཞ་སྡེ་རེད་བ། ཞ་སྡེ་ཡིན་པ་སོང་ཙང་དེ་ནང་ལོགས་ག་རེ་རིམ་པ་གཉིས་པའི་ནང་ལོགས་ཞ་ཟ་འ་ཡ་སླེབས་ཀྱི་རེད། དེ་མ་ཡིན་རེད་བ། མ་ཟེར་ཟེར་ནས་སྡེ་ཚན་དེ་རང་འཇགས་རེད་བ། བྱས་ད་དེ་སྡེ་ཚན་དང་པོ་གཅིག་པ་གཅིག་རྐྱང་རེད། པ་ཕ་བ་མ་དེ་རང་འཇགས་ག་དེ་ནང་སླེབས་འགྲོ་གི་རེད་བ། ད་རིམ་པ་གསུམ་པ་དེ་ད་མ་འདྲ་མ་འདྲ་རེད་ཚང་མ་ལ། ག་ཟེར་འདི་ན་ཡི་གེ་མང་ཉུང་མ་འདྲ་མ་འདྲ་མ་འདྲ་འདུག་བ། མ་འདྲ་ཡོད་སོང་ན་ནི་རིམ་པ་གསུམ་པ་དེ་ལ་ག་རེ་མ་འདྲ་མ་འདྲ་མ་འདྲ་བྱས་པ་རེད། རིམ་པ་དང་པོ་དང་གཉིས་པ་དེ་གཉིས་འདི་ལ་ཡི་གེ་ལྔ་ཡོད་པ་ཐག་ཆོད་ས་རེད། གཉིས་པ་དེ་ལ་དང་པོ་དེ་ལ་ཡི་གེ་ལྔ་དེ་རང་འཇགས་རེད། ཚང་མ་ལ་ག་རེ་དང་པོ་ལ་ལྔ་རེད། གཉིས་པ་དེ་ལ་ཡི་གེ་བཞི་ལས་མང་ང་ཡོད་མ་རེད། བཞི་པོ་དེ་ཚང་མ་ག་རེ་སྡེ་ཚན་སོ་སོའི་གི་དེ་འདི་འདྲ་བོ་བྱས་ན་ག་རེ་ཀ་ཁ་ག་ང་རེད། འདི་འདྲ་བོ་བྱས་ན་ཏ་ཐ་ད་ན་རེད། འདི་འདྲ་བོ་བྱས་ན་ཞ་ཟ་འ་ཡ་རེད། ད་རིམ་པ་གསུམ་པ་དེ་ད་ཚང་མ་ལ་མ་འདྲ་མ་འདྲ་རེད། ད་རིམ་པ་གསུམ་པ་དེ་ཁྱེད་རང་ཚོ་འཚོལ་དགོས་རེད། ཡི་གེ་འདི་གསལ་བྱེད་30་ཐམ་པ་འདི་བཏོན། དེ་ཚོ་ཚུར་ལོགས་ཀ་བརྒྱབ། ལྷག་གི་རེད། ལྷག་ག་འདི་ནང་ལོགས་དེ་ཚོ་ཚང་མ་རྟགས་བརྒྱབ་ཟིན་ནས་ཡི་གེ་ལྷག་མ་ཞིག་ལྷག་རེད། འོ་ད་ལྷག་མ་འདི་ཨང་ཀི་གསུམ་པའི་ནང་ལ་བྲིས་རེད་ད། བྱས་ཙང་དེའི་བྲིས་ཡས་དེའི་ལས་ཀ་དེ་ང་ཁྱེད་རང་ཚོ་ལ་སྤྲད་ཀྱིན་གདའ། དེ་སོ་སོས་འཚོལ་ཤོག་ཨ། ང་ཚོ་གི་བོད་པའི་གི་སྐད་ལ་དག་ཆ་འདི་འདྲ་གི་ཟེར་དེ་ཚོ་མི་འདུག་ཟེར་ལབ་རོ། འོ་མེད་པ་འདི་ལ་ག་རེ་འདུག་ཟེར་ནས་ད་ག་པ་ག་མེད་པ་ག་རེ་མི་འདུག་ཨ། རྒྱུ་མཚན་བཀོད་ཡ་འདུག་ཨ། རྒྱུ་མཚན་ག་རེ་འདུག་ཟེར་དུས་རྒྱུ་མཚན་གསུམ་རག་གི་འདུག་ཨ་ང་ཚོ་ལ། རེད་བ། ཡང་མིན་ན་སྡེ་པ་གཅིག་པའི་ཆ་ནས་རེད་མི་འདུག་ཡང་མིན་ན་ག་རེ་ཟེར་ན་སྔོན་འཇུག་རྩ་བ་ཉིད་ནས་མ་ཐོབ་པའི་ཆ་ནས་རེད་འདུག་ཡང་མིན་ན་བོད་པའི་གི་སྐད་ཀྱི་རང་བཞིན་ལ་དེ་འདྲའི་གི་དག་ཆ་ཞིག་མི་འདུག་ཟེར་བ། མེད་པ་སོང་ཙང་སྔོན་འཇུག་ཐོབ་གི་མི་འདུག་ཟེར་བ། བྱས་ཙང་ངས་དང་པོ་དེ་ཁྱེད་ཚོ་ཞིབ་ཚགས་པོ་བྱས་ནས་བྲིས་ཡོད། དེ་བྲིས། དེའི་རྗེས་ལ་རྒྱུ་མཚན་དེ་ག་རེ་ཟེར་ན་སྔོན་འཇུག་གཏན་ནས་མི་ཐོབ་པའི་གི་མི་འཇུག་རིམ་པ་གཉིས་པ་དེ་པ་ཕ་བ་མ་བྲིས། སྡེ་པ་གཅིག་པ་ཡིན་པའི་ཆ་ནས་མི་འཇུག་གསུམ་པ་དེ་བྲིས། ག་ཟེར་ན་གསུམ་པ་དེ་འདུག་སེ་བྲིས། དེའི་རྗེས་ལ་ག་རེ་སྔོན་འཇུག་དེ་འདྲ་ཞིག་སྔོན་འཇུག་དེ་འདྲ་ཞིག་ཟེར་ན། ཁ་ལ་སྔོན་འཇུག་བ་སྦྱར་བ་ཞིག་བའོ་ཁ་ཟེར་ཡས་ཀྱི་དེ་འདྲ་གི་སྔོན་འཇུག་ཞིག་ཨ་ནི་ང་ཚོ་གི་བོད་པའི་གི་སྐད་ལ་དེ་འདྲ་ཞིག་འདུག་བདག་གི་ནང་ལོགས་དེ་འདྲ་ཞིག་འདུག་ཟེར་ན། དེ་འདྲ་མི་འདུག་མེད་པ་སོང་ཙང་འདི་འཇུག་གི་མ་རེད། འོ་ད་འདུག་བྱས་ནས་ང་ཚོ་ག་རེ་བྱ་ང་འདུག་ཟིན་ད་བྱས་ཙང་། ད་ན་ངས་སྡེ་ཚན་འདི་ནང་ལོགས་འགྲེལ་བཤད་ཞུ་ཡས་འདི། ཇི་ལྟར་འཇུག་པ་དེ་འགྲོ་གི་ཡོད་ད། བྱས་ཙང་ཇི་ལྟར་འཇུག་པ་དེ་འགྲོ་བའི་ཁ་ཐུག་ལ་ཁྱེད་ཚོ་ག་རེ། གང་ལ་འཇུག་པ་དང་གང་གིས་འཇུག་པ་དེ་གི་སློབ་ཚན་དེ་ཆ་ཚང་ཅིག་ག་རེ་འདི་ནང་ལོགས་རང་བཞིན་གྱི་སྒོ་ག་རེ་བསྐྱར་སྦྱོང་ཐེབས་འགྲོ་གི་རེད། བྱས་ཙང་ངེས་ཤེས་སྐྱེ་འགྲོ་གི་རེད། བྱས་ཙང་འདི་གནད་འགག་ཆེ་ཤོས་ཅིག་འདི་རེད་ད། གནད་འགག་ཆེ་ཤོས་ཅིག་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་རེད་ད། དེ་གཉིས་ཡག་པོ་ཡོད་སོང་ན་དག་ཆའི་གི་ནང་ལོགས་མང་པོ་ཞིག་དེ་ནས་ང་ཚོས་ག་རེ་དཀའ་ངལ་སེལ་འགྲོ་གི་རེད། བོད་པའི་དག་ཆ་རྦད་དེ་རྩ་བ་ཉིད་ནས་མེད་མཁན་དེ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ཏག་ཏག་ཡོད་ན་རེད་ད། འོ་ཡ། ད་འདི་ཏག་ཏག་ཡོད་ཟེར་ན་ཨ་ནི་རྗེས་ལ་ཡོད་པ་གང་ཞིག་ལ་ཨ་ནི་ཡོད་པའི་ནང་ལོགས་ནས་ཨ་ནི་ནོར་ཡ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས། བོད་པའི་དག་ཆ་ཅི་ཡང་མེད་མཁན་དེ་འདྲ་ཨ་ནི་བྲིས་ཡ་ཟེར་དེ་ཡོང་ང་ཡོད་མ་རེད། འདི་ཏག་ཏག་འགྲོ་ཐུབ་ན་རེད་ད། འོ་འདུག་བྱས་ནས་ང་ཚོས་གི་ཐུགས་ལ་ངེས་ད་ཡ། ད་དེ་ནས་ངས་རིམ་པ་གཉིས་པ་དེ་ཇི་ལྟར་འཇུག་པ་དེ་འདུག་ཟེར་ང་ཚོ་ག་རེ་དེ་ནས་ཙམ་ཅིག་བཞག་གིན་ད། ད་རྣམ་པ་ཚོ་གི་འདི་འཚོལ་ཡ་གི་ལས་ཀ་དེ་རིང་འདི་ལ་ལས་ཀ་དེ་དཔེར་བརྗོད་དམིགས་བསལ་དགོས་ཡ་གལ་མེད། དེ་གི་དེ་གི་ཟེར་ན་རོ། རེའུ་མིག་འདི་གཅིག་གཉིས་གསུམ་བཞི་དེ་ཁྱེད་རང་ཚོ་བཀང་ཡ་ཡིན་ད། དེ་བཀང་སོང་ནས་སོ་སོས་ཙང་ད་ཁྱེད་ཚོ་བཀང་ཡ་ཡིན་ད་ཟེར་དུས་ཟེར་ནས་རིགས་གཅིག་གིས་འདི་ཏག་ཏག་བྱེད་སྲིད་པ་རིགས་གཅིག་གིས་མ་བྱེད་སྲིད་པ་རེད་བ། བྱེད་སྟངས་དེ་འདྲའི་དུས་ཟེར་ནས་ག་རེ་སོ་སོའི་གི་འགན་སོ་སོས་འཁྱེར་ནས་བྱས་རེད། གལ་སྲིད་འདི་ནང་ལོགས་ག་རེ་བྲིས་ཡ་འདི་ནང་ལོགས་ག་མ་ཤེས་པ་དེ་འདྲ་བྱུང་ན་ཨ་ནི་དེ་རིང་གོ་སྐབས་བྱུང་ན་དེ་རིང་གོ་སྐབས་མ་བྱུང་ཟེར་ན་རྗེས་མ་གི་དོན་དག་དེ་ལ་ང་ཚོ་འགྲོ་བའི་ཁ་ཐུག་ལ་ཁ་ཐུག་ཁ་ཐུག་ང་ཚོ་ལན་བཞག་པ་ན་དེ་དུས་ང་ཚོ་ལན་རྒྱབ་ཆོག་གི་རེད་བ། འོ་འདུག་བྱས་ན་ང་ཚོ་སྡེ་ཚན་གཅིག་ཡིན་ད་ཡ། ད་དེ་ནས་ང་ཙམ་ཅིག་བཞག་གིན་ད། ད་དེའི་ནང་ལོགས་གནད་འགག་ཆེ་ཤོས་གཅིག་འདི་རེད་ད། གང་ལ་འཇུག་པ་དང་གང་གིས་འཇུག་པ་དེ་ངས་བསྐྱར་ལྡབ་ཡང་ལྡབ་བྱས་ནས་ཞུ་གི་ཡོད་ད། ལགས་སོ། དེ་ནས་ང་ཙམ་ཅིག་ཞིག་འདི་བསུབ་གིན་ད། འོ་ལགས་སོ། ད་ང་ཚོ་དེ་རིང་གི་སློབ་ཚན་མཐའ་མ་འདི་ནང་ལ་འགྲོ་གི་ཡིན། དེ་རིང་སློབ་ཚན་མཐའ་མ་འདི་ད་ག་ཚོད་ཚར་གི་ཡོད་མེད་ཧ་གོ་མི་འདུག་ང་ཚོ་ཅི་བྱེད་འཇུག་པའི་གི་གཞུང་འདི་ནང་ལ་ད་དོན་ཚན་གཙོ་བོ་དེ་ཚོ་བཤད་ཡོང་གི་རེད། དུས་གསུམ་བཤད་ཡོང་གི་རེད། བྱ་བྱེད་ལས་གསུམ་བཤད་ཡོང་གི་རེད། ཨ་ནི་ག་རེ་བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པ། ཨ་ནི་ག་རེ་དངོས་པོ་བདག་གཞན་ཟེར་ལབ་ཡོང་གི་རེད། བྱས་ཙང་། ད་ལྟ་ངས་འདི་ནང་ལ་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡས་འདི་ཀློག་དེབ་ཀྱི་གོ་རིམ་འདི་དང་ཕྲན་བུ་མ་འདྲ་བ་ཞིག་བྱས་ནས་ངས་འགྲེལ་བཤད་ཞུ་གི་ཡོད་ད། རེད་བ། དངོས་པོ་བདག་གཞན་ཤེས་དགོས་དུས་ན་ད་དུས་གསུམ་ཤེས་དགོས་དུས་བྱ་བྱེད་ལས་གསུམ་ཤེས་དགོས་ན་ད་ག་རེ་དངོས་པོ་ང་ཚོ་ག་རེ་དུས་གསུམ་ཤེས་དགོས་ཆགས་འགྲོ་དུས་བྱ་བྱེད་ཐ་དད་པ་ཐ་མི་དད་པ་འགྲིག་ན་དཔེར་བརྗོད་བཀོད་དགོས་པ་སོང་། དཔེར་བརྗོད་ཀྱི་ནང་ལོགས་ག་རེ་དུས་གསུམ་ངེས་པོ་དེ་ཤེས་དགོས། བྱས་ཙང་དུས་གསུམ་དེ་དང་པོ་འགྲོ་ཐུབ་ན་དེ་ཚོ་ཚང་མ་ལ་བེད་སྤྱོད་ཡོད་པ་སོང་ཙང་ངས་དེ་འདྲ་དེ་རང་དང་པོ་སྤྲད་དེ་དུས་གསུམ་འགྲོ་གི་ཡིན་ད། དུས་གསུམ། འོ་ལགས་སོ། བྱས་ཙང་དེ་རིང་ང་ཚོའི་གི་ད་བརྗོད་གཞི་ག་པ་དེ་གང་འགྲོ་གི་ད། བརྗོད་གཞི་ག་པ་དེ། བརྗོད་གཞི་ག་པ་དེ་ང་ཚོ་ནང་ལོགས་ནས་ནང་གསེས་དེ་ནང་གསེས་དང་པོ་དེ་དུས་གསུམ་དེ་ཡིན་ད། དུས་གསུམ། རེད་བ། ད་དུས་གསུམ་དེ་ག་རེ་རེད་ཟེར་ལབ་འགྲོ་བྱས་ན་ང་ཚོ་ཁ་ཐུག་ཁ་ཐུག་བྱས་ན་སྐུལ་ཚིག་འདི་ག་ལ་ཁ་ཐུག་བརྒྱབ་སོང་ན་ང་ཚོ་བཞི་ཆགས་འགྲོ་གི་རེད། ང་ཚོ་སློབ་ཚན་འགྲོ་དུས་ཟེར་ནས་སྐུལ་ཚིག་ཡང་འགྲོ་དགོས་ག་རེད་ད། ལབ་དུས་ཟེར་ནས་དུས་གསུམ་ཟེར་ལབ་རེད་བ། དུས་གསུམ་དེ་ག་རེ་རེད་ཟེར་ན་ང་ཚོ་འདུག་བྱས་ཟེར་ན་ད་ཁ་ཐུག་ཁ་ཐུག་བྲིས་ན་དུས། འདས་པ། དུས་འདས་པ། ད་དེ་ནས་དུས་མ་འོངས་པ། ཨ་ནི་ད་ལྟ་བ། དུས་ད་ལྟ་བ་བཅས་ཨ་ནི་དེ་ག་ལ་སྐུལ་ཚིག་འོ་ད་ང་ཚོ་སྐུལ་ཚིག་འདུག་བྱས་ན་ང་ཚོས་ག་རེ་གནས་ཚུལ་དེ་ཚོ་བཞི་གི་ཐོག་ལ་དུས་སྦྱང་དུས་ང་ཚོ་ག་རེ་འདི་སྦྱང་དགོས་ག་རེད་ད། ད་དྲི་བ་ནང་སླེབས་ཡོང་གི་རེད། ད་དུས་གསུམ་ཟེར་དུས་ཟེར་ནི་སྤྱིར་བཏང་ང་ཚོ་ག་རེ་ག་ལ་གང་འཚམ་གཏིང་ཟབ་པོ་འགྲོ་གི་རེད། ཨ་ནི་འཛིན་གྲྭ་བརྒྱད་པའི་སྤུ་གུ་ཚོ་གིས་ཨ་ནི་ང་ཚོ་ག་རེ་དུས་གསུམ་དེ་སྤྱིར་བཏང་ང་ཚོ་སློབ་ཚན་ཨ་མ་ནང་ལ་ཡོད་པ་དེ་ད་ང་ཚོ་འཛིན་གྲྭ་བརྒྱད་པའི་ནང་ལ་ཡོད་རེད་བ། གཞི་རིམ་འོག་མ་དེ་ཚོ་ནང་ལ་དུས་གསུམ་ཕྲན་བུ་ཕྲན་བུ་ཡོད་རེད། དེ་ན་ང་ཚོ་དུས་གསུམ་དེ་ད་དུང་འཛིན་གྲྭ་དཔེ་བཤད་ན་ངའི་བསམ་བློ་འགྲོ་ཤེས་ན་འཛིན་གྲྭ་བརྒྱད་པ་ཟེར་དུས་ང་ཚོ་དུས་གསུམ་དེ་ཕྲན་བུ་རྗེས་ལུས་ཐེབས་འགྲོ་གི་རེད། གཞི་ནས་བྱ་ཚིག་གི་རྣམ་གཞག་དེ་ང་ཚོ་འཛིན་གྲྭ་བརྒྱད་པ་ནས་བསླབ་དགོས་བྱུང་སོང་ན་ང་ཚོ་འདི་སྔོན་ནས་ག་རེ་མང་པོ་ཞེ་པོ་ཅིག་རྗེས་ལུས་ཐེབས་ཚར་རེད། ད་འདི་མར་རྦད་དེ་ཕབ་ནས། དུས་གསུམ་གྱི་རྣམ་གཞག་དེ་མར་རྦད་དེ་འཛིན་གྲྭ་རྦད་དེ་གཉིས་པ་གསུམ་པ་དེ་ཚོ་ནང་ཕབ་སོང་མ་ནས་ང་ཚོ་འགོ་བཙུགས་ནས་དུས་གསུམ་གྱི་རྣམ་གཞག་དེ་སློབ་ཁྲིད་བྱེད་མཁན་ཡིན་སོང་ན་ཨ་ནི་ཏན་ཏན་ཕན་ཐོགས་ཡོད་རེད། མ་གཞི་ད་ལྟ་ང་ཚོ་ཀློག་དེབ་གཞི་བཟུང་བྱས་ན་ཨ་ནི་དུས་གསུམ་དངོས་གནས་དེ་ང་ཚོ་འཛིན་གྲྭ་བརྒྱད་པ་ནས་མ་གཞི་འགོ་བཙུགས་དགོས་མེད་དུས་ཙང་ནས་འདི་ནང་ལོགས་ང་ཚོ་ག་རེ་ཞེ་དྲག་གི་རྗེས་ལུས་རེད་བསམ་གྱི་འདུག་ཡིན་ནའང་ད་འོག་གི་འཛིན་གྲྭ་གཞི་རིམ་འོག་མ་དེ་ལ་ག་རེ་བྱ་ཚིག་སྐོར་དེ་འདྲ་ཕྲན་བུ་ཕྲན་བུ་དེ་ཡོད་རེད། ཡིན་ནའང་ད་མུ་མཐུད་ནས་ང་ཚོ་འགྲོ་ཡ་དེ་ཡོད་མ་རེད། མེད་པ་སོང་ཙང་དེ་ང་ཚོ་དེ་ག་རེ་ཕྲན་བུ་རྗེས་ལུས་རེད་བསམ་གྱི་འདུག་རོ། དེ་ང་ཚོ་ཡ་ད་ག་རེ་ཡིན་ནའང་ད་རོ། ད་རིང་དུས་གསུམ་དེ་ད་དུས་གསུམ་ནང་དུས་འདས་པ། དུས་མ་འོངས་པ། དུས་ད་ལྟ་བ་ཟེར་དེ་ག་རེ་རེད་དོ་ཟེར་ང་ཚོས་ཀྱི་དྲི་བ་ཅིག་བཏང་ན། དུས་འདས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། དུས་མ་འོངས་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད། ཨ་ནི་དུས་ད་ལྟ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་སོང་ན། ད་རྩ་བའི་འདི་ནས་གསུངས་འདུག་བ་དེ། ང་ཚོ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བ་ཡིན་ད། རྩ་བ། རྩ་བའི་ནང་ལོགས་ག་རེ་གསུངས་འདུག་ཟེར་ནས་རོ། རྩ་བའི་ནང་ལོགས་ག་རེ་གསུངས་འདུག་ཟེར་ནས། རྩ་བའི་ནང་ལོགས། བྱ་བ་བྱས་ཟིན། འདས་པ་དང་། བྱ་བ་བྱས་ཟིན་འདས་པ་དང་། བྱ་བ་བྱེད་འགྱུར། བྱ་བ་བྱེད་འགྱུར། མ་འོངས་པ། བྱེད་བཞིན་པ་ནི་ད་ལྟ་བ་ཟེར་བ་དེ་འདྲ་ཞིག་ཡོད་དེ། ད་རྩ་བའི་ནང་འདི་གསུངས་པ་རེད། ད་དེ་ང་ཚོ་དུས་གསུམ་དེ་ངོ་སྤྲོད་བྱེད་དགོས་རེད་ད། དུས་གསུམ་དེ། ད། དུས་འདས་པ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། དུས་འདས་པའི་འགྲེལ་བཤད་སྐད་ཆ་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བའི་ནང་ལ་དཔེ་མི་སྲིད་ཀྱི་གསལ་པོ་ཞེ་པོ་ཅིག་རེད། རེད་བ། དེའི་ང་ཚོ་དུས་གསུམ་དུས་ད་ལྟ་དུས་འདས་པ་དུས་མ་འོངས་དུས་འདས་ཟིན་ད་ལྟ་བ་ཟེར་གོ་རིམ་བྲིས་ཡ་དེ་ཡང་དེ་རྩ་བ་གཞིར་བཟུང་བྲིས་བཞག་ཡོད་རེད། བྱས་ད་འབྲི་དུས་ཟེར་ནས་ང་ཚོས་འདི་ནང་ལ་ག་རེ་གསུང་གི་འདུག་ཟེར་ཟེར་ནས་རེད་བ། དེ་དུས་ཟེར་ནས། བྱ་བ་ཅིག་བྱས་ཟིན་པ། བྱ་བ་བྱས་ཟིན་པ་ཟེར་ན་བྱ་བ་བྱས་ཚར་བ། བྱ་བ་བྱས་ཚར་བ་ཅིག་ཡིན་ན་ཟེར། བྱ་བ་དེ་བྱས་ཚར་བ་ཡིན་ན་ལས་ཀ་དེ། བྱ་བ་ཟེར་དུས་ལས་ཀ་རེད་ད། ལས་ཀ་དེ་བྱས་ཚར་བ་ཡིན་ན། ལས་ཀ་དེ་བྱས་ཟིན་པ་ཡིན་ན། བྱ་བ་དེ་བྱས་ཟིན་པ་ཡིན་ན། ཨ་ནི་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་དུས་འདས་པ་ཟེར་ལབ་ཀྱི་རེད། དཔེ་ཆ་བཞག་ན། མདང་དགོང་ཟེར་གྱི་རེད་བ། མདང་དགོང་དེ་དུས་ཀྱི་ཕྱིར་འདས་པ་རེད་བ། ཨ་ནི་ད་རེས་ཞོགས་ཀས་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་ཚོ་ལ་ག་ཚོད་སློབ་ཚན་ཕྱིན་པ་ཚང་མ་དུས་འདས་པ་རེད་བ། འོ་དེ་ཚོ་ཚང་མ་ག་རེ། དུས་ཀྱི་ཕྱིར་ན་ག་རེ། འདས་པ་དེ་རེད་ཟེར། བྱ་བ་བྱས་ཚར་བ་དེ་རེད་ཟེར་ལབ་རེད། ད། བྱ་བ་བྱེད་འགྱུར་མ་འོངས་པ་ཟེར་ལབ་རེད། གལ་སྲིད་བྱ་བ་དེ་དེ་འདྲ་བྱེད་རྒྱུ་ཡིན་ན། མངོན་དུ་འགྱུར་རྒྱུ་ཡིན་ན། འོ་བྱ་བ་དེ་ལ་དེ་འདྲ་འཇུག་རྒྱུ་ཡིན་ན། དཔེ་བྱས་ན་དགོང་དག་གི་ཞལ་ལག་དེ་འདྲ་ང་ཚོ་ཚང་མས་དེ་འདྲ་ག་རེ་ཟ་རྒྱུ་རེད་བ། ཅེས་མཆོད་རྒྱུ་རེད་བ། དེ་ཡིན་པ་སོང་ཙང་ག་རེ། བྱ་བ་དེ་ཡོང་རྒྱུ་བསྡད་ཡོད་པ་སོང་ཙང་། བྱ་བ་དེ་བྱེད་རྒྱུ་ཡིན་པ་སོང་ཙང་། དེ་ལ་དུས་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། མ་འོངས་པ་ཟེར་ལབ་ཀྱི་རེད་ཟེར་ལབ། མ་འོངས་པ་ཟེར་ལབ་རེད། ད་ད་ལྟ་བྱ་བ་འདི་མངོན་དུ་འགྱུར་བཞིན་པ། དཔེ་བྱས་ན་ད་ལྟ་ཁྱེད་རང་ཚོ་འདྲ་བྱས་ནས་ཉན་བཞིན་པ་རེད། ང་འདྲ་བྱས་ནས་དེ་ནས་མར་སློབ་ཚན་འགྲེལ་བཤད་རྒྱག་བཞིན་པ་འདྲ་བྱེད་རེད་བ། འོ་དེ་གི་བྱ་བ་དེ་ལ་ང་ཚོས་ཟེར་དུས་ག་རེ་ལབ་དགོས་ཟེར་ན་ད་ལྟ་བ་ཟེར་ལབ་རེད། ད། དུས་ཚོད་ཚང་མ་ལ་ཞིབ་ཚགས་པོ་བྱས་ནས་ང་ཚོ་འགྲོ་གི་ཡིན་ཟེར་ན། ད་དུས་འདས་པ་ལ་འདས་པ། དུས་འདས་པ་ལ་འདས་པ། དུས་འདས་པ་གི་ད་ལྟ་བ། དུས་འདས་པ་གི་མ་འོངས་པ། དེ་ནས་རྦད་དེ་དུས་མ་འོངས་པ་གི་མ་འོངས་པ། མ་འོངས་པ་གི་འདས་པ། མ་འོངས་པ་གི་ད་ལྟ་བ། ད་ལྟ་བ་ལ་ཡིན་ཟེར་ན་ད་ལྟ་བ་ལ་ག་རེ་དབྱེ་བ་ཕྱེ་དེ་དུས་གསུམ་དཔེ་མི་སྲིད་མང་པོ་ཞིག་དབྱེ་བ་ཕྱེ་ཡོད་རེད། ད་དུས་ཚོད་ང་ཚོ་ག་རེ་ཅོ་མོ་ག་བྱས་ར། དེ་རིང་ང་ཚོ་རགས་པ་རགས་པ་བྱས་ནས་སྤྱི་བཏང་གི་དབང་དུ་བཏང་ཟེར་ནས་བྱ་བ་དེ་བྱས་ཚར་གི་ན་དུས་འདས་པ་ཡིན། བྱ་བ་དེ་འདྲ་བྱེད་རྒྱུ་ཡིན་ཟེར་ན་དུས་མ་འོངས་པ་ཡིན། དེ་འདྲ་བྱ་བ་དེ་བྱེད་བཞིན་པ་ཡིན་ཟེར་ན་དུས་ད་ལྟ་བ་ཡིན་ཟེར། དཔེ་བྱས་ན། བྱ་བ་བྱེད་བཞིན་པ་ཞིག་དེ་འདྲ་ང་ག་རེ་མར་འགྲེལ་བཤད་རྒྱག་བཞིན་པ་རེད་བ། ཁྱེད་རང་ཚོ་དེ་འདྲ་གསན་བཞིན་པ་རེད། ད་བྱ་བ་དེ་མངོན་སུམ་དུ་འགྱུར་བཞིན་པའི་གི་ད་ལྟ་བྱེད་བཞིན་ད་ལྟ་བའི་དུས་ད་ལྟ་བའི་ད་ལྟ་བ་དེ་རེད། ད་ད་ལྟ་ཁྱེད་རང་ཚོ་ཞིག་ཉན་བསྡད་རེད། ཉན་བསྡད་རེད། ཐོབ་རྒྱག་གོ་རྒྱག་ལ་ཨ་མ་ལེ་ཟེར་ནས་ཁྱོད་ནས་ག་ཟེར་ན་ར་རྒྱུན་གཏན་ནས་རྩེད་མོ་རྩེ་གི་ཡོད་ཟེར་ན་ན། རྩེད་མོ་རྩེ་བ་ཟེར་ན་ང་རྩེད་མོ་རྩེ་གི་ཡོད་ཟེར་ལབ་ཀྱི་རེད་བ། འོ་དེ་རྩེད་མོ་རྩེ་དགོས་ཟེར་དེ་སྤྱིར་བཏང་བའི་གི་དུས་ད་ལྟ་བ་རེད། ད་ལྟ་ད་ང་རྩེ་གི་མེད་དེ་ན་རྒྱུན་གཏན་ནས་ང་རྩེད་མོ་རྩེ་གི་ཡོད་ཟེར་གྱི་རེད་བ། འོ་དེ་ག་དུས་ད་ལྟ་བ་ཟེར་འདི་རེད་འདུག་བ། ཅན་ད་འདི་ག་རེ་ཡིན་ན་ད་ང་ཚོ་ད་ལྟའི་སྐབས་སུ་བབ་པ་འདི་ཡིན་ད། དེ་ཙང་དུས་ཚོད་ང་ཚོ་ག་རེ་རྩ་བ་འདི་བྱས། རྩ་བ་འདི་ཐུགས་ལ་ངེས་བྱས་ཡ། ད་དེ་ནས་ང་ཚོ་དུས་གསུམ་ག་ནང་ལ་ངས་དེ་རིང་ག་ཚོད་ཐུབ་པ་ཅིག་འགྲོ་གིན་ད། ཡ། ད་དེ་ནང་ལ་དུས་གསུམ་ཟེར་དེ་སྐད་ཆ་བཤད་དགོས་པ་རེད། སྐད་ཆ་བཤད་དེ་རིང་ང་ཚོ་སྐད་ཆ་བཤད་དེ་ག་རེ་རེད་ཟེར་ན། དུས་གསུམ་དེ་རེད། དུས་གསུམ་ཟེར་ལབ་རེད། དུས་གསུམ་ཟེར་དེ་ང་ཚོ་སྐད་ཆ་བཤད་དུས་ག་རེ་གི་སྒང་ལ་སྐད་ཆ་བཤད་དགོས་རེད། མིང་ཚིག་གི་སྒང་ལ་སྐད་ཆ་བཤད་དགོས་རེད། བྱ་ཚིག་གི་སྒང་ལ་སྐད་ཆ་བཤད་དགོས་རེད། ང་ཚོ་སྐད་ཆ་བཤད་ཟེར་དེ་ག་རེ་སྐོར་ལ་སྐད་ཆ་བཤད་དགོས་རེད། བྱ་ཚིག་སྒང་ལ་སྐད་ཆ་བཤད་དགོས་རེད། བྱ་ཚིག་སྒང་ལ་སྐད་ཆ་བཤད་དགོས་རེད་ད། བྱ་ཚིག་བྱ་ཚིག་ཟེར་དེ་ཞིག་དཔེ་བྱས་ན་ང་ཚོས་ཀྱི་ཡི་གེ་ཀློག་ཡི་གེ་ཀློག་ཟེར་འགྲོ་ཞིག་ཡང་མིན་ན་ཡི་གེ་སློབ་ཟེར་འགྲོ་ཞིག་འདུག་བ། སློབ་ཟེར་ཞིག་ཡང་མིན་ན་ང་ཚོ་ག་རེ་མ་ས་ལ་ག་རེ་བའོ་ས་ད་ད་དེ་ད་དེ་མ་ས་ལ་བསྡད་ཟེར་ཞིག་རོ། ཨོ་དེ་འདྲའི་བྱ་ཚིག་ཅིག་སྒང་ལ་སྐད་ཆ་བཤད་དགོས་རེད་ད། བྱ་ཚིག་ཅིག་སྒང་ལ་བཤད་དགོས་རེད། བྱས་ཙང་དེ་འདྲའི་གི་བྱ་ཚིག་འདི། ཀློག་ཟེར་མཁན་བྱ་ཚིག་དེ་གི་དུས་མ་འོངས་པ་ག་རེ་འདུག་ཀློག་ཟེར་མཁན་བྱ་ཚིག་དེ་གི་དུས་ད་ལྟ་བ་ག་རེ་འདུག་ཀློག་ཟེར་མཁན་བྱ་ཚིག་དུས་ག་རེ་འདས་པ་ག་རེ་འདུག་ད་དེ་ང་ཚོས་ག་རེ་འདས་པ་ལ་དག་ཆ་བྲིས་དུས་འདས་པ་ལ་དག་ཆ་ག་རེ་བྲིས་དགོས། ད་ལྟ་བ་ལ་ག་རེ་བྲིས་དགོས། མ་འོངས་པ་ལ་ག་རེ་བྲིས་དགོས། དེ་ཚོ་དག་ཆ་བྲིས་སྟངས་དེ་སྐོར་དེ་ཤེས་དགོས་རེད། བྱས་ཙང་། དུས་གསུམ་འདི། རྟགས་འཇུག་གི་ནང་ལོགས་དཀའ་ལས་ཁག་ཤོས་འདི་རེད། དུས་གསུམ་འདི་རེད། དུས་ཚོད་གཞན་དག་ཚང་མ་ང་ཚོ་ག་རེ་འགྲེལ་བཤད་རྒྱབ་སོང་ན་ཏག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 ་ག་རེ་མགོ་ཚོས་ཡ་རེད། མགོ་རྙོག་པོ་ཡོད་མ་རེད། དཀའ་ལས་ཁག་ཤོས་དུས་གསུམ་འདི་རེད། བྱ་ཚིག་འདི། བྱས་ཙང་བྱ་ཚིག་འདི་ལ་ཕྲན་བུ་ང་ཚོས་ཀྱི་ནན་ཏན་བྱས་ནས་ང་ཚོ་མ་ལྟ་བར་འགྲོ་ཤེས་ན་སྐུ་ངལ་ཏོག་ཙམ་ཡོད་རེད་ད། བྱས་ཙང་ད་དེ་རིང་ང་ཚོ་བྱ་ཚིག་སྒང་ལ་འགྲོ་བ་དུས་གསུམ་སྒང་ལ་འགྲོ་གིན་ད། དུས་གསུམ། དུས་གསུམ་ཟེར་ཞིག་རོ། བྱ་ཚིག་གི་དུས་གསུམ་སྒང་ལ་འགྲོ་གི་ད། བྱ་ཚིག་གི་དུས་གསུམ། ད་བྱ་ཚིག་གི་དུས་གསུམ་སློབ་སྦྱོང་སྦྱང་མཁན་དང་སློབ་སྦྱོང་ཁག་སྦྱང་སྟངས་མི་འདྲ་བ་གཉིས་རེད། རིམ་པ་གཉིས་རེད། རིམ་པ་གཉིས་ཀྱི་ཐོག་ནས་འགྲོ་གིན་ད། དཔེ་བྱས་ན་ང་ཚོ་ཀློག་ཟེར་ཡ་འདྲ་ཞིག་སློབ་ཟེར་ཡ་འདྲ་ཞིག་ན་ར་ད། སློབ་ཟེར་ཡ་གི་སློབ་ཚན་འདི་ཁྱེར་ནས་ཕྱིན་པ་ཡིན་ན་ང་ཚོས་ས་ལ་ཏ་ལ་ན་རོ་སློབ་པ་སློབ་ཟེར་ཞུ་ར། སློབ་ཟེར་མཁན་འདི་སྦྱངས་པའི་སྐབས་སུ་ལ་དེ་གི་དུས་གསུམ་སྦྱངས་པའི་སྐབས་སུ་ང་ཚོས་དོ་སྣང་བྱེད་ས་ཁག་མི་འདྲ་བ་ག་རེ་གཉིས་ལ་བྱེད་དགོས་འདུག་ཞེས་རེད། ད་གཉིས་པོ་དེ་ག་རེ་ཟེར་ན་དང་པོ་དེ་དབྱངས་རེད། དབྱངས་ཐོབ་ཚུལ་རེད། དབྱངས་ཐོབ་ཚུལ་དེ་རེད། དབྱངས་ཐོབ་ཚུལ་དེ་རེད། རིམ་པ་གཉིས་པ་དེ། སྔོན། རྗེས། ཡང་འདི་ཚོ་གསུམ་རེད། སྔོན་རྗེས་ཡང་གསུམ་འདི་རེད། སྔོན་འཇུག་ག་འདྲས་ཐོབ་ཀྱི་འདུག་འདི་ག་ཚོད་སྔོན་འཇུག་ག་རེ་ཐོབ་ཀྱི་འདུག་རྗེས་འཇུག་ག་རེ་ཐོབ་ཀྱི་འདུག་ཡང་འཇུག་ག་རེ་ཐོབ་ཀྱི་འདུག་ཟེར་དེ་སྐད་ཆ་འདི་རེད། རེད་བ། བྱས་ཙང་། དེ་འདྲས་སེ་ང་ཚོ་དབྱེ་བསལ་བྱས་ནས་འགྲོ་དགོས་རེད་ད། ད། དབྱངས་ཐོབ་ཚུལ་དེ་ད་ལྟ་ང་ཚོའི་གི་སློབ་ཟེར་ན་ར་སློབ་གྲྭ་སྐབས་དུས་ནས་རྒན་ལགས་རྣམ་པ་ཟེར་ན་ར་སུས་ནང་དུ་སློབ་ཁྲིད་བྱེད་ཀྱི་ན་ར་སྤྱིར་བཏང་ང་ཚོ་གི་དེབ་ནང་ལ་ལྟ་བའི་ནང་དང་། དུས་གསུམ་གྱི་སྐབས་སུ་དབྱངས་ཐོབ་སྟངས་ག་འདྲས་འདུག་ཟེར་ནས་འགྲེལ་བཤད་རྒྱག་མཁན་དེ་ཞེ་པོ་ཉུང་ཉུང་རེད། སློབ་ཁྲིད་བྱེད་མཁན་ཞེ་པོ་ཉུང་ཉུང་རེད། དུས་གསུམ་གྱི་སྐབས་སུ་སྔོན་འཇུག་ག་རེ་ཐོབ་ཀྱི་འདུག་རྗེས་འཇུག་ག་རེ་ཐོབ་ཀྱི་འདུག་ཡང་འཇུག་ག་རེ་ཐོབ་ཀྱི་འདུག་ཟེར་ན་ད་དཔེ་མི་སྲིད་ཀྱི་རྒྱས་པོ་ཞེ་པོ་རེད། དཔེར་བརྗོད་ཡང་དཔེ་མི་སྲིད་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡིན་ནའང་འདིའི་སྐབས་སུ་དབྱངས་འགྲོ་སྟངས་འདི་མ་ཤེས་པ་ཡིན་སོང་ན་རང་བཞིན་གྱི་སློབ་ཚན་མང་པོ་ཞེ་པོ་ཅིག་ལ་ག་རེ་ནོར་འགྲོ་ཡ་ཡོད་དེ་རེད། བྱས་ཙང་། ད་རིང་ང་ཚོ་དང་པོ་དབྱངས་འགྲོ་སྟངས་དེ་ཡིན་ད། དེའི་སྐབས་སུ་དབྱངས་འགྲོ་སྟངས་སྐབས་སུ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ཚོ་གཞི་གཅིག་པོ་ཅིག་ལ་དོ་སྣང་བྱེད། གཞན་དག་གི་སྔོན་འཇུག་རྗེས་འཇུག་ཡང་འཇུག་ག་འདྲ་བྱས་ན་ཁྱོན་ནས་དོ་སྣང་མ་བྱེད། དང་པོ་ང་ཚོ་ག་ཡིན་པ། དབྱངས་བཞི་དེ་གཅིག་པོ་བྱིན་ད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འོ་དེ་ཚོ་བཞི་དེ་དུས་གསུམ་སྐབས་སུ་ག་འདྲ་ཞིག་རྒྱག་གི་འདུག་འདི་ལ་ང་ཚོ་ལྟ་གིན་ད། བྱས་འདི་གཅིག་པོ་དོ་སྣང་བྱེད། སྔོན་འཇུག་རྗེས་འཇུག་དེ་ཚོ་ཁྱོན་ནས་ཁོ་དོ་སྣང་མ་བྱེད་ཨ། ད་འདི་ལ་ང་ཚོ་རྩ་བ་བྱོས་ད། རྩ་བ་བྱོས་ད། རྩ་བ་བྱོས། ངས་རྩ་བ་དེ་བྲིས། རྩ་བ་དེ་ནས་བྲིས་ཤིང་ད་བྱོས་སོང་ཨ། ད་ང་ཚོ་རྩ་བ་འདི་འདྲ་ཟིན་ད། མ་འོངས་དབྱངས། མ་འོངས་དབྱངས་ཡོད། མ་འོངས་དབྱངས་ཡོད། ཀུན་ལ། མ་འོངས་དབྱངས་ཡོད་ཀུན་ལ་ཡོད། ཨོ་དེ་ནས། མ་འོངས་དབྱངས་མེད། དེ་མེད་ཀྱང་། ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད། ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད། སྐབས་འགར། སྐབས་འགར་དེ་དང་། སྐབས་འགར་དེ་དང་། མ་འོངས་དར། དབྱངས་མེད། དབྱངས་མེད་སྲིད་ཀྱང་། སྐུལ་ཚིག་སྐུལ་ཚིག་ལ། སྐུལ་ཚིག་ལ། སྐུལ་ཚིག་ལ། དབྱངས་ཡོད་སྲིད་པས་མཁྱེན་པར་མཛོད། འོ་ད་འདི་རེད། ད་ང་ཚོ་རྩ་བ་དེ་སྟབས་བདེ་བོ་ཡིན་ད། ད་ང་ཚོ་རྩ་བ་དེ་ནས་འཕྲོས་སེ་ང་ཚོ་དཔེར་བརྗོད་བཀོད་འགྲོ་གིན་ད། རྩ་བ་དེ་ནས་འཕྲོས་ནས་ང་ཚོ་དཔེར་བརྗོད་བཀོད་འགྲོ་གིན་ད། ང་ཚོ་འདུག་སེ་རྩ་བ་དེ་ནས་ཁུར་འགྲོ་གིན་ད། ད་དེ་ནས་ང་ཚོ་རིམ་པ་དང་པོ་ཞིག་འདུག་སེ་དབྱེ་བ་ཅིག་ཕྱེ། དེ་ནས་རིམ་པ་གཉིས་པ་དེ་འདུག་སེ་དབྱེ་བ་ཅིག་ཕྱེ་རོ། དེ་ནས་རིམ་པ་གསུམ་པ་དེ་ང་ཚོ་གཤམ་ད་ག་རང་བྱེད་རོ། རིམ་པ་གསུམ་པ་དེ་ང་ཚོ་གཤམ་ད་ག་རང་བྱེད་རོ། ད་དེ། འདུག་སེ་སྡེ་ཚན་གཅིག་ཡིན་ད་ང་ཚོ། སྡེ་ཚན་གཅིག་རོ། ད་དེ་ནས་ང་ཚོ་དཔེར་བརྗོད་བཀོད་གིན་ད། བྱས་ཙང་། ང་ཚོ་བོད་པའི་གི་དེ་འདྲ་བྱ་ཚིག་གི་སྦྱང་ཡོང་དུས་ཙམ་ནས་བྱ་ཚིག་དེ་འདྲ་བོད་པའི་གི་ནང་ལ་བྱ་ཚིག་5000་ཙམ་ཙམ་ཅིག་ཡོད་གསུང་བ་རེད། དངོས་གནས་ཡོད་པ་དེ་ལ་ད་ང་ཚོ་བེད་སྤྱོད་ལ་5000་འདི་ནང་ང་ཚོ་ག་ཚོད་བེད་སྤྱོད་བཏང་ཐུབ་ཀྱི་ཡོད་མེད་དེ་འདྲ་ག་རེ་ཟེར་ན་རོ་ཞུ་ཚོད་ཐིག་ཁག་པོ་རེད་བ། ད་ནང་བྱ་ཚིག་ག་འདྲ་བྱོས་ན་རེད། དབྱངས་ཀྱི་འགྲོ་སྟངས་དེ། བལྟ་ཡོང་དུས་ཙམ་ནས་སྡེ་ཚན་ཁག་གསུམ་ལ་ངེས་དགོས་འདྲ་བོ་ཡོད་རེད། དབྱངས་འགྲོ་སྟངས་དེ་རེད་བ། བྱ་ཚིག་ག་ཚོད་མིན་ན་དབྱངས་འགྲོ་སྟངས་དེ་རིམ་པ་ཁག་གསུམ་འདྲ་བོ་ཞིག་ལ་ངེས་ཀྱི་འདུག་བ། ད་རིམ་པ་གསུམ་པོ་དེ་ངས་འདི་བཤད་ཀྱིན་ད། འདུག་སེ་འདི་ང་ཚོས་འདི་བྱས། མ་འོངས་པ་བྱས། མ་འོངས་པ་བྱས། དེ་ནས། ད་ལྟ་བྱས་རེད་བ། ད་ལྟ། དེ་ནས། འདས་པ་བྱས་རེད་བ། དེ་ནས་སྐུལ་ཚིག་ཡིན་ད། སྐུལ་ཚིག་ཟེར་བ། ད་དེ་ང་ཚོ་གནས་སྐབས་འདི་ང་ཚོ་གཡུག་བཞག་ཡིན་ད། ཕར་དང་པོ་གཡུག་བཞག་ཡིན་ད། འདུག་སེ་སྐུལ་ཚིག་དེ་ཡིན་ད། སྐུལ་ཚིག་དེ། འོ་ཡ། ད་རྩ་བ་སྐྱོར་ད། རྩ་བ་སྐྱོར་ནས་རྩ་བ་དེ་བློ་འཛིན་བཏང་ཤོག་ཨ། རྩ་བ་དེ་བློ་འཛིན་བཏང་ཤོག་འདི་ཕན་ཐོགས་ཕྲན་བུ་ཡོད་རེད་ད། ང་ཚོ་སྦྱང་དུས་ཟེར་ནས་རེད་བ། ད་རྩ་བ་དེ་ཡིན་ད། རྩ་བའི་ནང་ལ་ག་རེ་བཤད་ཀྱི་འདུག་ཟེར་ན། མ་འོངས་པ་ལ། དུས་མ་འོངས་པ་ལ། དུས་མ་འོངས་པ་ལ་དབྱངས་འདུག་ན་ཟེར་ལ་རེད། དུས་མ་འོངས་པ་ལ། དུས་མ་འོངས་པ་མ་འོངས་དབྱངས་ཡོད་ཟེར་ལ་རེད། དུས་མ་འོངས་པ་ལ་དབྱངས་འདུག་ན། ཀུན་ལ་ཡོད་ཟེར། དུས་ཐམས་ཅད་ལ་དབྱངས་ཡོད་ཟེར་ལ། དུས་མ་འོངས་པ་ལ་དབྱངས་འདུག་ན་དུས་ཐམས་ཅད་ལ་དབྱངས་ཡོད་ཟེར་ལ་བ་རེད། དུས་ཐམས་ཅད་ལ་དབྱངས་ཟེར། དེ་བྱེད་དུས་ཙ་ནས། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ག་རེ་ན་ད་ཚང་མ་ལ་ག་རེ་ད་ག་རང་འགྲོ་བསྡད་ཀྱི་རེད། དཔེ་ཆ་བཞག་ན་ང་ཚོ་དུས་མ་འོངས་པར་དབྱངས་ཡོད་མཁན་ཅིག་བཀོད་ཀྱིན་གདའ། དཔེ་བྱས་ན་ང་ཚོ་གི་འདི་བྱས། ཨང་ཀི་བསྡོམས་པ། ཨང་ཀི་བསྡོམས་པ་འདྲ་བྱས་ན་ང་ཚོ་ག་རེ། དུས་མ་འོངས་པ་ལ་བའོ་ས་ད་བཏགས་བསྡ་ན་རོ། བསྡོམ་མ་བསྡོམས། བའོ་ས་ད་བཏགས་བསྡ་ན་རོ། བསྡོམ་མ་བསྡོམས་ཡིན་ད། བའོ་ས་ད་བཏགས་བསྡ་ན་རོ་བསྡོམ་མ་བསྡོམས་དབྱངས་འདི། བའོ་ས་ད་བཏགས་བསྡ་ན་རོ། བསྡོམ་མ་བསྡོམས་ཟེར་ལ་རོ། དུས་མ་འོངས་པ་ལ་དབྱངས་ཡོད་པ་སོགས་དུས་ཐམས་ཅད་ལ་དབྱངས་ཡོད་ཟེར་ལ། དེ་ནས་ང་ཚོ་ག་རེ་ས་ད་བཏགས་བསྡ་ན་རོ། བསྡོམ་མ་བསྡོམས། ས་ད་བཏགས་བསྡ་ན་རོ། བསྡོམ་མ་བསྡོམས། ད་ག་ནང་བཞིན་གྱི་བའོ་ས་ད་བཏགས་བསྡ་ན་རོ། བསྡོམ། མ་ས་བསྡོམས། ད་ག་ནང་བཞིན་ཨ་ནི་སྐུལ་ཚིག་འདྲ་བྱས་ན་ས་ད་བཏགས་བསྡ་ན་རོ། ཨོ། བསྡོམ་མ་ས་བསྡོམས་འདི་རེད། ཨོ་མ་འོངས་པ་ལ་དབྱངས་འདུག་ན་དུས་ཐམས་ཅད་ལ་དབྱངས་ཡོད་ཟེར། འདི་ང་ཚོ་དབྱངས་དཔེ་བྱས་ན་ང་ཚོ་ན་རོ་ཡོད་མཁན་ཅིག་བཀོད་སོང་ང་། ད་དཔེ་བྱས་ན་ང་ཚོ་གི་འདི་འདྲ་བྱས་ན། དབྱངས་ཞབས་ཀྱུ་ཡོད་མཁན་ཅིག་བཀོད་ན། ད་ང་ཚོ་དེ་འདྲ་བྱ་ཚིག་ཡོངས་གྲགས་ཆེ། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ། དུས་མ་འོངས་པ་བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ། ད་ལྟ་བ་དེ་ལ་འའོ་ཁ་ར་བཏགས་ཁྲ་ཞབས་ཀྱུ། ཨོ། ཁྲུ་ད་ཁྲུས། འའོ་ཁ་ར་བཏགས་ཁྲ་ཁྲུ་ད་ཁྲུས། དུས་འདས་པ་འདྲ་བྱས་ན། བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུས་ས་བཀྲུས། བཀྲུས་ས་བཀྲུས། སྐུལ་ཚིག་འདྲ་བྱས་ན་ཁ་ར་བཏགས་ཁྲ་ཞབས་ཀྱུ། ཁ་ར་བཏགས་ཁྲ་ཞབས་ཀྱུ། ཨ་ནི་ཁྲུས་ས་ཁྲུས། ཨོ་འདི་རེད། ད་འདི་ནང་བཞིན་གི་གུ་ལ་འགྲོ་གི་རེད། འགྲེང་བུ་ལ་འགྲོ་གི་རེད་བ། བྱས་ཙང་དུས་མ་འོངས་པ་ལ་དབྱངས་འདུག་ན་དུས་ཐམས་ཅད་ལ་དབྱངས་ཡོད་རེད། ཀུན་གྱིས་ང་དང་རྒྱུན་ལྡན་ཁ་ནས་གསུང་དུས་བྱས་ན་ཡང་སྒྲ་གདངས་གཅིག་རེད། སྡོམ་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 མ་སྡོམ་ཡོད་མ་རེད། ཁོ་ལོགས་ཀ་དེ་ལོགས་ཀ་ཞིག་མ་རེད་བ། སྡོམ་བྱ་སྡོམ་བྱེད་ག་རེ་སྡོམ་སྡོམས་ཤིག་དེ་རེད། ད་རིམ་པ་གཉིས་པ་དེ་ག་རེ་གསུང་གི་འདུག་ཟེར་ན། ག་རེ་ལབ་གི་འདུག་ཟེར་ན། རིམ་པ་གཉིས་པ་དེ་ལ་མ་འོངས་དབྱངས་མེད་ལ། དུས་མ་འོངས་པ་ལ་དབྱངས་མི་འདུག་ན། དུས་འདས་པ་ལ་དབྱངས་མེད་པ་ཐག་ཆོད་ཚར་རེད་ཟེར་ལ། མ་འོངས་པ་ལ་དབྱངས་མི་འདུག་ན། དུས་འདས་པ་ལ་དབྱངས་མེད་པ་ཐག་ཆོད་ཚར་འགྲོ་འདུག་ཟེར། ད་དེ་ཨང་རྩིས་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ད། རྩ་བ་དེ་བློ་ལ་ཟིན་ནས་ཨ་ནི་སོ་སོས་མར་སྦྱོང་བརྡར་བྱས་རེད་མ་གཏོགས་གཞན་དག་རྒྱལ་སྒོ་ཅིག་བསམ་བློ་ཞིབ་བཏང་དགོས་ཡོད་མ་རེད། དུས་མ་འོངས་པ་ལ་དབྱངས་མེད་ན། དུས་འདས་པ་ལ་དབྱངས་མེད་པ་ཐག་ཆོད་ཚར་རེད། ད་དཔེ་བྱས་ན་ང་ཚོས་དེ་འདྲའི་འདྲ་བོ་བྱས་ན་དཔེར་བརྗོད་ཅིག་བཀོད་ཞིག་བཏང་ཞིག་ལབ་བྱས་ན། དཔེ་བྱས་ན་ང་ཚོ་གི་དུས་མ་འོངས་པ་ལ་དབྱངས་མེད་མཁན། ཨ་ནི་ག་རེ་དུས་ང་ཚོ་ག་རེ་འདས་པ་ལ་ག་རེ་དབྱངས་མེད་མཁན། ད་ལྟ་བ་དང་འདི་ལ་དབྱངས་ཡོད་མཁན་ཅིག་ང་ཚོ་དཔེར་བརྗོད་ཅིག་བཀོད་དེ་དཔེར་བརྗོད་ཅིག་བཀོད་ཞིག་དེ་འདྲ་བྱས་ན། དཔེ་བྱས་འདི་འདྲ་བྱས་ན་ད་ང་ཚོས་འདི་འདྲ་བྱས་ན། ད་ལྟ་ང་ཚོ་བསླབ་ཟེར་ཞོར་ལ་བསླབ་ཟེར་དེ་འདི་ཁྱི་ཁྱི་ན་བྱས་ན། བའོ་ས་ལ་བཏགས། བའོ་ས་ལ་བཏགས། བསླབ། མ་འོངས་པ་ལ་དབྱངས་ཡོད་མ་རེད་བ། དུས་འདས་པ་ལ་དབྱངས་མེད་ཐག་ཆོད་ཚར་རེད། བའོ་ས་ལ་བཏགས། བསླབ། བ་ས་བསླབ། བསླབ་རེད། ད་དུས་ད་ལྟ་བ་ལ་དེ། མ་འོངས་དབྱངས་མེད། འདས་མེད་ཟེར། དུས་འདས་པ་ལ་མེད་རེད་ཟེར། ཡིན་ན་ཡང་ཟེར་ལ་རེད་བ། ད་ལྟ་བ་དང་སྐུལ་ཚིག་ལ་དབྱངས་ཡོང་གི་ཡོང་གི་རེད་ད་ཟེར། བྱས་ཙང་ད་ལྟ་འདི་ནས་དཔེ་བྱས་ན་ས་ལ་བཏགས་སླ་ན་རོ། སློབ་པ་སློབ། ད་ལྟ་བ་ལ་དབྱངས་ཡོད་པ་ཟེར་དུས་སྐུལ་ཚིག་ལ་དབྱངས་ཡོད་པ་ཁོ་གར་ཐག་ཆོད་ཚར་རེད། ས་ལ་བཏགས་སླ་ན་རོ། སློབ། བ་ས་སློབ། སློབ། རེད་དོ། བྱས་ཙང་། དུས་མ་འོངས་པ་ལ་དབྱངས་མི་འདུག་ན་དུས་འདས་པ་ལ་དབྱངས་མེད་པ་ངེས་ཚར་རེད། ད་ལྟ་བ་དང་ག་རེ་འདས་པ་གཉིས་དེ་ལ་དབྱངས་ག་རེ་ཡོད་ཆོག་པ་རེད། ཨོ་འདི་རྩ་བ་རིམ་པ་གཉིས་པ་དེ་རེད། རིམ་པ་གཉིས་པ་དེ་མ་འོངས་དབྱངས་མེད་འདས་མེད་ཀྱང་ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད་ཟེར་འདི་རེད། དཔེ་བྱས་ན་ང་ཚོ་དཔེར་བརྗོད་གཞན་དག་ཅིག་བཀོད་ན་ལག་པ་བརྡབ་པ་ཡིན་ད། ལག་པ་བརྡབ་པ། ལག་པ་བརྡབ་པ་འདྲ་བྱས་ན་བའོ་ར་ད་བཏགས་བརྡབ། ར་ད་བཏགས་རྡ་འགྲེང་བུ་རྡེ་བ་རྡེབ། བའོ་ར་ད་བཏགས་བརྡ་བ་ས་བརྡབ། ར་ད་བཏགས་རྡ་ན་རོ་རྡོ་བ་ས་རྡོབ། ཨོ་དེ་ད་ལྟ་བ་ལ་གཉིས་ལ་དབྱངས་ཡོད་རེད། མ་འོངས་པ་ལ་དབྱངས་ཡོད་མ་རེད། འདས་པ་ལ་དབྱངས་མི་འདུག་ཨ། ཨོ་དེ་ང་ཚོས་ག་རེ་མ་འོངས་དབྱངས་མེད་འདས་མེད་ཀྱང་ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད་ཟེར་གྱི་སྡེ་ཚན་འདི་རེད་ད། ད་ང་ཚོ་ཐ་མ་དེ་ག་རེ་ཟེར་ན། སྐབས་འགར་ཟེར། སྐབས་འགའ་ཤས་འགའ་ཤས་ལ། དུས་འདས་པ་དང་དུས་མ་འོངས་པ་དང་མཐར་ཟེར་དུས་ད་ལྟ་བ་ལ་རེད། སྐབས་འགའ་ཤས་འགའ་ཤས་ལ་དུས་མ་འོངས་པ་དུས་ད་ལྟ་བ། དུས་འདས་པ་དུས་མ་འོངས་པ་དུས་ད་ལྟ་བ། ཨོ་དབྱངས་མེད་མཁན་དེ་འདྲ་ཡོད་ན་ཡང་དབྱངས་མེད་སྲིད་ཀྱང་། དབྱངས་མེད་པ་དེ་འདྲ་སྲིད་པ་ཡིན་ན་ཡང་། སྐུལ་ཚིག་ལ་དབྱངས་ཡོད་ཆོག་གི་རེད་ད། འོ་དེ་འདྲས་ཀྱི་གནས་སྟངས་བྱེད་པ་ཤེས་པ་བྱེད་དགོས་རེད། སྐབས་འགར་འདས་དང་མ་འོངས་མཐར་དབྱངས་མེད་སྲིད་ཀྱང་སྐུལ་ཚིག་ལ་དབྱངས་ཡོད་སྲིད་པས་མཁྱེན་པར་མཛོད་ཟེར་བ། མཁྱེན་པར་མཛོད་ཟེར་བ་འདི་ད་དེ་འདྲའི་ངང་དུ་དཔེར་བརྗོད་ཅིག་བཀོད་ཀྱིན་གདའ། དེ་འདྲའི་ངང་དུ་དཔེར་བརྗོད་ཅིག་བཀོད་ཀྱིན་འགྲོ་ཤེ་ན། དཔེ་བྱས་ན་ད་ང་ཚོ་ཡོངས་གྲགས་ཆེ་ཤོས་དེ་གདའ། ང་ཚོས་ཀྱི་མིག་ལྟ་བ། བའོ་ལ་བཏགས་ལྟ། ལྟ། ལ་བཏགས་ལྟ། ལྟ། བའོ་ལ་བཏགས་ལྟ། ལྟེ་ས། ལྟེ། ད་སྐུལ་ཚིག་དེ་ལ་ག་རེ་ཡོད་ཟེར་དུས་ལ་བཏགས་ལྟ་ལྟ་ན་རོ། ལྟོས་ས་ལྟོས་ཡོད། དེ་ལ་ན་རོ་ཡོད་ཟེར། སྐུལ་ཚིག་གཅིག་པོ་ཞིག་ན་རོ་སླེབས་ཀྱི་འདུག་བ། ལྟོས་སླེབས་ཀྱི་འདུག་བ། རེད་དོ། ད་ ད་ག་ནང་བཞིན་དཔེ་བྱས་ན་ང་ཚོས་ཀྱི་གྲི་བརྡར་བ། གྲི་བརྡར་གྱི་ཡོད་རེད་བ། གྲི་བརྡར་བ་བྱས་ན་བ་འོག་ར་ད་བརྡ། བརྡར། ར་ད་བརྡ། བརྡར། བ་འོག་ར་ད་བརྡ། ད་ར་བརྡར། ཨ་ནི་ར་ད་བརྡ་ད་ན་རོ། དོ་ར་དོར། ར་ད་བརྡ་ད་ན་རོ། དོ་ར་དོར། ད་ག་ནང་བཞིན་གྱི་དཔེ་བྱས་ན་གྲངས་ཀ་བགྲང་བ། བ་འོག་ས་ཀ་བཏགས་ག་ར་བཏགས་བགྲང་ང་། གྲངས་ཀ་བགྲང་བ་དེ་བ་འོག་ས་ཀ་བཏགས་ག་ར་བཏགས། བགྲང་ང་བགྲང་ས་ཀ་བཏགས་ག་ར་བཏགས། བགྲང་ང་བགྲང་། བ་འོག་ས་ཀ་བཏགས་ག་ར་བཏགས། བགྲང་ང་ཟེར་བགྲང་། ཨ་ནི་ས་ཀ་བཏགས་ག་ར་བཏགས་སྒྲ་ན་རོ། བགྲོང་ང་ཟེར། ཨོ་དེ་ས་ཀ་བཏགས་ག་ར་བཏགས་སྒྲ་ན་རོ་བགྲོང་ང་ཟེར། བགྲོང་ཟེར་སླེབས་ཀྱི་འདུག་བ། ཡ། བྱས་ཙང་། དེའི་གི་རྩ་བ་ཐོན་དུས་དེ་རྩ་བ་ཐོན་དུས་དེ་ནུས་པ་ཆེན་པོ་ཡོད་རེད་ད། ནུས་པ་ཆེན་པོ། བྱས་ཙང་། ད་ལྟ་ངས་འདི་ནང་ལོགས་ཡང་འཇུག་དང་རྗེས་འཇུག་དང་སྔོན་འཇུག་དང་མིང་གཞི་ར་མགོ་ལ་མགོ་ས་མགོ་ཁྱོན་ནས་ཁོ་རང་དགོངས་པ་མ་བཞེས། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གཅིག་པོ་གཅིག་ལ་དགོངས་པ་བཞེས་ནས་ཕྱིན་པ་འདྲ་ཞིག་ན་འོ་ད་དེ་འདྲས་བྱེད་ཡོད་རེད། འོ་ད་འདི་ཚོ་ལ་དཔེ་བྱས་ན། སྡོམ་སྡོམ་སྡོམ་རེད། ཀྲུ་ཀྲུ་རེད། དབྱངས་ཨུ་དེ་ཨུ་ཨུ་ཨུ་དེ་ཚང་མ་ཡོད་པ་རེད་དོ། དེ་འདྲ་བྱས་ན་ལབ་ལོབ་ལབ་ཟེར་སྒྲ་གདངས་གཉིས་འདུག་བ། དེ་ནང་བཞིན་འདི་ལ་ཅིག་ཏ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 ་ལྟོས་ཟེར་སྒྲ་གདངས་གཉིས་འདུག་བ། འོ། དབྱངས་ཡོད་པའི་གི་སྒྲ་གདངས་གཅིག་རང་གཅིག་ཡིན་ན་ཨ་ནི་ག་རེ་མ་འོངས་དབྱངས་ཡོད་ཀུན་ལ་ཡོད་ཟེར་དེ་ཕལ་ཆེར་འདི་ནང་འགྲོ་གི་རེད། གཞན་ནི་གསུང་དུས་ཙ་ནས་དབྱངས་ཡོད་པའི་སྒྲ་གདངས་གཅིག་དང་དབྱངས་མེད་པའི་གི་སྒྲ་གདངས་གཅིག་འདོན་ཡོང་གི་འདུག་ན་ད་རིམ་པ་འདི་གཉིས་གང་རུང་ཞིག་ལ་ཐུག་འགྲོ་གི་རེད། རེད་དོ། བྱས་ན་འདུག་བྱས་སོང་ནས་ང་ཚོས་གི་ད་དེ་རིང་དབྱངས་ཐོབ་ཚུལ་གཅིག་པོ་བྱིན་ད། བྱས་ཙང་དབྱངས་ཐོབ་ཚུལ་གཅིག་པོ་ཡིན་པ་སོང་ཙང་། ཁྱེད་རང་ཚོ་འཛིན་གྲྭ་འདི་འདྲ་འདི་གི་རྒྱལ་བའི་གི་ཨ་བ་ཚོ་འདི་སྔོན་ནས་ངས་འདི་འདྲ་ཇི་ལྟར་འཇུག་པའི་སྐབས་སུ་ཟིན་ལྟར་ནང་ལ་ཡོད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ག་རེ་ཕྱིས་ཀྱི་འཇུག་པའི་སྐབས་སུ་ག་རེ་ཟེར་ན་བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་རྒྱུ་མ་འོངས་པ་བྱེད་བཞིན་པ་ནས་ཨ་ནི་ད་ལྟ་བ་ཟེར་ཏེ་གཅིག་བྱས། ད་ག་ནང་བཞིན་གྱི་མ་འོངས་དབྱངས་ཡོད་ཀུན་ལ་ཡོད། མ་འོངས་དབྱངས་མེད་ག་ཟེར་ན་མ་འོངས་དབྱངས་མེད་འདས་མེད་ད་ལྟ་ཀུན་ཏུ་དབྱངས་ཡོད་སྲིད་ཟེར་རྩ་བ་ཞིག་འདུག་བ། འོ་དེ་ཚོ་བློ་འཛིན་བཏང་རོགས་གནང་། དེ་ཚོ་བློ་འཛིན་བཏང་སོང་ན་ཨ་ནི་མདུན་ལ་ང་ཚོ་ག་རེ་ཨང་རྩིས་ཀྱི་དེ་འདྲ་ང་ཚོ་གོམ་སྟབས་སྐྱོར་བ་ནང་བཞིན་གྱི་དེ་ཚོ་ཁྲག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 ་ཟེར་ག་ལ་གང་འདུག་འགྲོ་ཡ་ཡོད་དེ། དེ་མ་མེད་པ་ཡིན་ན་དེ་ཚོ་ཅི་ཡང་མེད་པ་བྱས་ནས་དབྱངས་འདུག་མི་འདུག་ཟེར་ནས་ག་རེ་བློ་འཛིན་གཅིག་པོ་ཅིག་བཏང་བསྡད་པ་ན་ང་ཚོ་བློ་འཛིན་བཏང་ཐུབ་ཡ་ཡོད་མ་རེད། ད་བྱ་ཚིག་དཔེ་མི་སྲིད་མང་པོ་ཞེ་པོ་ཅིག་རེད་བ། བྱས་ཙང་ད་རིང་ངས་ད་འདིའི་ནང་ལ་དུས་གསུམ་གྱི་ནང་ལོགས་ནས་དུས་གསུམ་དེ་ངོས་འཛིན་བྱེད་སྟངས། དུས་གསུམ་སྦྱོང་བའི་སྐབས་སུ་ཨ་ནི་ང་ཚོ་ག་རེ་ཟེར་ན་དུས་གསུམ་དེའི་སྐབས་སུ་ལ་སྔོན་འཇུག་དབྱངས་ཐོབ་སྟངས་ག་འདྲ་ཞིག་འདུག་འདི་དང་སྔོན་འཇུག་རྗེས་འཇུག་ཐོབ་སྟངས་ག་རེ་ཡོད་པ་དེ་རེད་བ། ཨོ་འདི་ནང་ལ་དབྱངས་ཐོབ་སྟངས་གཅིག་པོ་ཅིག་མ་ཤེས་འགྲེལ་བཤད་ང་ཚོ་རྒྱག་ཐུབ་མ་སོང་། ཨ་ནི་འདི་ཁྱེད་རང་ཚོ་གི་རྩ་བ་དེ་བློ་འཛིན་བཏང་རོགས་གནང་། ད་བདུན་ཕྲག་རྗེས་མ་དེ་ལ་ང་ཚོ་ཨ་ནི་གཞི་མུ་ནས་དུས་གསུམ་འགྲོ་གིན་ད། དུས་གསུམ་དེ་ང་ཚོ་མ་ཞིབ་ད་ཞིབ་ག་ལ་ཚང་ག་ལ་གང་འཚམ་ཅིག་ཚ་པོ་བྱས་ནས་འགྲོ་གིན་ཡིན། ཨ་ནི་འགའ་ཤས་ཀྱི་དགོངས་པ་ལ་འཛིན་གྲྭ་བརྒྱད་པའི་གི་ཕྲུ་གུ་ཚོ་ལ་དེ་འདྲས་ཀྱི་སློབ་ཚན་དེ་ཞིབ་ཚགས་པོ་དེ་འདྲས་དགོས་མཁོ་ག་རེ་ཡོད་རེད་དྲན་སྲིད་པ་རེད། ཡིན་ནའང་ད་ཀློག་དེབ་ཀྱི་ནང་ལ་དེ་ཚོ་ང་ཚོ་ཚང་མ་ཡོད་རེད། ཚང་མ་ཡོད་རེད། ཡོད་པ་སོང་ཙང་ང་ཚོ་འགྲེལ་བཤད་རྒྱག་དགོས་རེད་བ། ཨ་ནི་འགྲེལ་བཤད་རྒྱག་དགོས་ཚེ་ནས་དགེ་རྒན་ཚོས་སུ་སུ་སུ་གིས་ང་ཚོའི་ནང་ལ་སུ་ན་ང་ཚོ་སུ་ན་འགྲེལ་བཤད་རྒྱག་སུ་ན་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ཟེར་ནས་ཕྲུ་གུ་ཚོ་གང་ལྟར་མགོ་ཚོས་ཐུབ་པ་ཡོད་མཁན་ཅིག་ལ་ང་ཚོ་འགྲེལ་བཤད་མ་བརྒྱབ་ཡིན་ན་ཞིབ་ཚགས་པོ་འདི་འགྲེལ་བཤད་མ་བརྒྱབ་ན་འཛིན་གྲྭ་བརྒྱད་པ་ལ་ང་ཚོ་གི་རྟགས་འཇུག་གི་ད་ལྟ་དེ་འདྲའི་གནས་ཚད་ཅིག་རྒྱག་མ་ཐུབ་ན་འཛིན་གྲྭ་11་ལ་ཁོ་ཚོ་གསར་པ་གསར་རྐྱང་ཆགས་འགྲོ་གི་རེད། ཨ་ནི་འཛིན་གྲྭ་12་ཚུད་དུས་ཚེ་ན་ང་ཚོ་ག་རེ་གཞི་མ་སློབ་གྲྭ་ལ་རྒྱབ་འགྲོ་གི་རེད། བྱས་ཙང་ཁོ་ཚོ་ལ་ག་རེ་རྟགས་འཇུག་གི་འདི་ནང་ལ་དུས་གསུམ་ཡིན་ན་རེད། བྱ་ཚིག་སྐོར་ལ་ག་རེ་ཞིབ་ཚགས་པོ་བྱས་ནས་མ་སྦྱང་ཡག་གི་གོ་སྐབས་དེ་ཡོད་མ་མེད་པ་སོང་ཙང་ང་ཚོས་ག་རེ་འཛིན་གྲྭ་བརྒྱད་པ་ནས་ག་ལ་གང་འཚམ་ཅིག་ཞིབ་ཚགས་པོ་བྱས་ནས་འགྲོ་མ་ཐུབ་ན་ད་སྤྱི་བཏང་བྱས་ན་དུས་ཚོད་རིག་ཚོད་ཚང་མ་ང་ཚོ་མ་འཛིན་གྲྭ་ག་རོགས་ཅིག་མ་ཕབ་ཐུབ་ན། བཞི་པ་ལྔ་པ་སོགས་རེ་ཕབ་ཐུབ་ན་བཞི་པ་ལྔ་པ་ནས་ང་ཚོས་དུས་ཚོད་རེ་དུས་ཚོད་རོབ་ཏོ་རོབ་ཏོ་ཤེས་ཀྱི་ན་ཨ་ནི་དྲུག་པ་བདུན་པ་བརྒྱད་པ་སོགས་ང་ཚོ་ག་ལ་གང་འཚམ་ཡག་པོ་ཆགས་ཡོད་རེད། བྱས་ཙང་དུས་ཕྱིན་ད་ལྟ་ང་ཚོ་བྱ་ཚིག་གི་རྩིས་གཞི་དེ་ང་ཚོ་ག་ལ་གང་འཚམ་ཅིག་དེ་ཕྲན་བུ་རྗེས་ལུས་ཡོད་པ་བཟོ་འདྲ་ཞིག་མཐོང་བསྡད་ཀྱི་འདུག་བ། འོ་འདུག་བྱས་ནས་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ངས་ད་ལྟ་ག་རེ་ག་ལ་གང་འཚམ་ཞིབ་ཚགས་པོ་འདུག་སེ་འགྲེལ་བཤད་ཞུ་གི་ཡོད། ཨ་ནི་ད་ལྟ་ཡོང་རྒྱུ་བསྡད་པའི་གི་དུས་གསུམ་དེ་ལ་ཡིན་ན་དང་གང་ལྕོགས་ལྕོགས་ཅིག་མ་ཞིབ་ཚགས་པོ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། བྱས་ཙང་དོན་གཉེར་གནང་མཁན་གྱི་ཨ་བ་ཚོ་འདུག་སེ་དོན་གཉེར་གནང་རོགས་བྱེད་ཞུ་ཡ་ཡིན་ད། ལགས་སོ། དེ་ནས་ངས་དེ་རིང་གི་འཛིན་གྲྭ་བརྒྱད་པ་འགྲེལ་བཤད་རྒྱག་ཡ་དེ་ཚོ་ཚར་ཚར་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཡང་ང་ཚོ་གཟའ་ད་ག་རང་གི་དུས་ཚོད་ད་ག་རང་ལ་ང་ཚོ་འཛིན་གྲྭ་བརྒྱད་པ་ཚོ་སླར་ཡང་མཇལ་ཡོང་། དེ་དུས་ཙམ་ནས་ཨ་ནི་ང་ཚོ་བརྗོད་གཞི་དེ་དུས་གསུམ་རང་ཆགས་འགྲོ་གི་ཡོད། འོ་དེ་ནས་ང་ཚོའི་འགྲེལ་བཤད་ཚོ་ཚར་བའི་ཐུགས་རྗེ་ཆེ།